ཕྱག་འཚལ་ཡོད་ད། ཡ་ལེགས་རེད་ད་ང་ཚོ། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག་ལེ། མོག་མོག་རེད། མོག་མོག་མ་རེད་ད། ཨ་ནི་ཨ་ནི། ཁ་ཟས་རེད། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་འབྱོར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ང་རང་ང་ཅིག་གྲོགས་པོ་ཆུ་ཚ་95། ཨ་ནི་ཁོ་རང་ང་ཅིག་ཝའིཕ་ལའོ་ར་འཕྲིན་ལས་95། ཨང་ཁོ་གཉིས་དེ་རིང་ང་ཕར་སི་ཊའིམ་ང་རང་ནང་སླེབས་ཡོད་རེད་ཡ། ཨ་ནི་ཁ་ལག་ཟ་ག་ཨིན་ཝའིཊ་བྱས། དེ་སྔོན་འདི་ལ་ཁོ་ཚོ་ལྡི་ལི་ལ་ག་ལབ་རེད་ད། ཁོ་རང་གཉིས་མ་ཨེན་གེཇ་དང་ཚང་མ་བྱས་ཚར། ད་དེ་རིང་ང་ཚོ་དེ་ལ་སླེབས་ར། ཨ་ནི་རྟེན་འབྲེལ་འགྲོ་བྱས་ཁ་ལག་བཏང་། ཁོ་གཉིས་ལ་ཁ་བརྡ་འགྲོ་ཅིག་ཡོད། འདི་འགྲོ་ཅིག་བྱེད་དགོས་བསམ་དུས་ར། ཨ་ནི་ད་འདི་བྱས་ཙང་ད་ལྟ་ང་རང་དེ་ཁ་ལག་བཟོ་ཡ་གྲ་སྒྲིག་བྱེད་དུས། ད་འདི་ཆ་ནས་ཁ་ལག་ག་རེ་བཟོས་ལབ་ན། ང་རང་ཚོ་ད་བོད་པ་ཞིག་ཁ་ལག་ཞིམ་ཤོས་ལབ་ར། བེས་མོག་མོག་རེད། ད་མོག་མོག་བཏང་ཡ་ར། གཞན་མ་ང་ཁ་ལག་སྣ་ཁ་མང་པོ་བཟོས་ཡོད་ད། ཡིན་ནའི་ད་འདི་བཟོས་ལ་ཡང་དུས་ཚོད་མང་པོ་འགོར་གི་ད། འདི་བྱས་ཙང་ད་དུས་ཚོད་མང་པོ་མ་འགོར་བའི་ཆ་ནས་མོག་མོག་བཟོས་བཞག་ཡིན་པ། མོག་མོག་མཉམ་དུ་ཞོ་གྲང་ཚལ་ལ་སོགས་པ་ད་ཁ་ཤས་ཤིག་ཡོད་རེད་ཡ། འདི་ཚོ་བཟོས་ཡིན། ཨ་ནི་དེ་བཞིན་ད་ད་ན་བཟོས་ར། འདི་ཚོ་ཁྱེད་རྣམ་པ་བསྟན་འོང་ར། ཨ་ནི་འོ་འདི་ལ་ཨ་ནི་དེ་རིང་གི་ཞེས་ཝི་ལོག་དེ་ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། འདི་ང་རང་ཚོ་ད་མོག་མོག་མཉམ་དུ་ཟ་ཡ་ཅིག་དེ་སུ་པན་ཡོད། སུ་པན་འདི་ཡང་ང་ཚོ་ནང་ང་ཅིག་ཧོམ་མེ་ཌི་རང་རེད་ད། དེ་ནམ་རྒྱུན་བ་ཛར་ནས་ཉོ་རྒྱུ་མ་རེད། དེ་ནང་རང་བཟོ་རྒྱུ། ད་ཅི་འདི་ག་ལ་དང་པོ་སྣུམ་ཚ་བོ་བཟོས་ཡིན་པ། སྣུམ་ཚ་བོ་བཟོས། འདི་ན་སུ་པན་པའུ་ཌར་ཡོད་ར། ང་ཚོ་ལཱལ་མིརޗ་པའུ་ཌར་ལབ་ཡོད་ད། འོ་འདི་བླུགས། འོ་མཉམ་དུ་འདི་ན་ཏིལ་ཡོད་རེད། ཨ་ནི་བི་ཇིང་དང་འདི་ཚོ་ཚང་མ་ཡོད་རེད་ཡ། ད་གང་ལྟར་སུ་པན་འདི་འགྲོ་ཅིག་བཟོས་ཡིན། ད་རྗེས་ནས་མོག་མོག་མཉམ་དུ་ཟ་གི་ར། ཨ་ནི་བྲོ་བ་ཡོད་རེད་ད། འདི་ད་རྗེས་མ་ཁོ་རང་ཚོ་ད་སྐད་ཆ་དྲིས། སུ་པན་ག་ཚོད་འདུག་མི་འདུག་ཡ། ད་འདི་ལ་བརྒྱ་ཆ་ག་ཚོད་སྤྲད་ཡིན་མིན་འདི་ཁོ་རང་ཚོ་སྐད་ཆ་དྲིས་ར། རྗེས་ནས་རྡོ་རྗེ་བྱས་ནི་ཆུ་ཚ་95ཁོ་རང་ཝའིཕ་ཚང་མ་འདི་རེད། མཉམ་དུ་དེ་མོག་ས་འདིར་ད་ལྟ་མོག་ས་རྩ་བཞི་ཡོད་ར། ད་འདི་ན་བཟོས་ར། ཡ་ཡིན་དེ་ཕྱི་ནས་ཁྱེད་རྣམ་པ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨོ་ད་ད་ནང་ང་ཚོ་དེ་ཤ་གཏུབ་པའི་ར། ཨ་ནི་ཤ་གཏུབ་མཁན་དེ་རིང་སི་པེ་ཤ་ལི་ངས་ཕྱི་ལོགས་ནས་སྐད་བཏང་ཡིན། ཐག་རིང་པོ་ནས་ཤ་གཏུབ་མཁན་དེ་རིང་ང་རང་ཚོ་ཤ་གཏུབ་མཁན་དམིགས་བསལ་གྱི་སྐུ་མགྲོན་ཞིག་སྐད་བཏང་ཡིན་ར། ང་རང་ནི་ཤ་ཡག་པོ་གཏུབ་ཤེས་ཀྱི་མེད་ར། འདི་བྱས་ཙང་ངས་སྐུ་མགྲོན་དེ་བསྟན་གོ་ཁྱེད་རྣམ་པ་ལ། One, two, three. དེ་སྐུ་མགྲོན་ཤ་གཏུབ་མཁན་ཤ་གཏུབ་མཁན་ཁོ་ར་ད་ཡིན་ན་མིན་ན་ད། ནམ་ཡིན་ནི་ཤ་གཏུབ་པའི་ཨེག་སི་པར་རེད། ཨེག་སི་པར་རྙིང་པ་རེད་ལས་དེ། ད་དེ་རིང་མོག་མོག་ཟོས་ར་ཚེ་རིང་། དེ་ད། མོག་མོག་ཟ་དུས་ག་ཟེར་ར། མི་གཅིག་གཅིག་པོ་གི་བཟོ་ཐུབ་མ་ར། འོ་འདི་ཅི་ཟ་ཁ་ཚིག་དང་པོ་ང་རང་ཟོས་འོ་བསམ་དེ་ད། ཁོ་རང་གཅིག་པོ་བཟོ་དགོས་རེད། ག་ནི་ཁོ་རང་གཅིག་པོ་ག་བཟོ་ཐུབ་རེད། ཨ་ཊ་རྫི་དགོས་རེད། ཤ་བཙག་དགོས་རེད། ཤ་བཙག་དགོས་རེད། འདི་བྱེད་དུས་ག་ཟེར་ནི་རྫི་ཐུབ་མ་རེད་ལེ། འོ་ཅི་ཟ་ད་དེ་ཁོ་རང་ཤ། ང་རོགས་པ་བྱེད་ག་སླེབས་དགོས་ལེ། ཕན་ཚུན་གཅིག་གིས་གཅིག་ལ་རོགས་པ་བྱས་ད་སཔོར་ཊི་བསམ་ཤེས་བྱས་ཏེ་གལ་ཆེ་བའི་ཞུ་ཅི་ཡོད་ཨ། ཨ་ཆ་ཧེ་ཨ་ཆ། ད་འདི་ཤ་གཏུབ་ས་ཅིག་ཡོད། འདི་ཤ་བཙོང་མཁན་འདུག་སེ་མང་ཆེ་འདི་ཞ་ཡི་འདུག་མིཊ་ལེ་ལོ། མིཊ་ལེ་ལོ། མིཊ་ལེ་ལོ། དེ་རིང་འདི་ཤ་བཙོང་མཁན་རུ་ད་ཤ་ཉོ་ག་ཤོག་ལབ་ཡ་ཞིག་ཤ་ཉོ་ག། དེ་རིང་ང་ཤི་བ་རེད། དེ་རིང་ཤ་ཉོ་ག་ཁོ་ས་ཤོག་དེ་ཤ་དཔེ་ཡག་པོ་འདུག་ཤ་ཤ་बहुत अच्छा है। खत्म हो जाएगा। ऑटो वाला ने बहुत लेता है। ཤ་ན་ཤ་ན་ཧེ་ཤ་ན། ཤ་ན་ཤ་ན་ཧེ། ཧ་ཏི་ཡ་ཧེ་དེ། ཧ་ཏི་ཡ་ཧ་ཏི་ཡ་ཧ་ཏི་ཡ་ཧ་ཏི། ཙིབ་ཤ། ཤ་ན་ཧ་ཏི། བི་ཧ་རི་སུབ་ནི་ཧེ། བི་ཧ་རི་བི་ཧ་རི་སུབ་ཧེ། ད་དེ་རིང་ང་ཚོ་སྐུ་མགྲོན་དམིགས་བསལ་དཔེ་གལ་ཆེན་པོ་ཞིག་སླེབས་པ་རེད། སྐུ་མགྲོན་གལ་ཆེ་དང་པོ་ཅིག་རེད་ཤོག་དེ་རིང་ད། སྐད་གྲགས་ཆེན་པོ་ར་སྐུ་མགྲོན། སྐད་གྲགས་ཆེན་པོ་ར་ད། ད་དེ་རིང་ཚང་མ་གི་འདི་ཁྲག་འདོན་ས་དེ་དགོས་ཡ་གི། ར། རེད་ཅེ། ང་རང་ཚོ་ད་འདི་ཡོད་མ་ར། ཁོ་རང་ཚོ་ཨ་མ་མི་གཞན་པ་དེ་ཚོ་ཁྲག་འདོན་ས་དེ་རེད། མི་གཞན་པ་དེ་ཚོ་ཁྲག་འདོན་ས་དེ་ཚོ་གི་མི་ཅིག་ཡོད་རེད་ཅེ། ཤེས་ན་མ་ཤེས་ན། དེ་དེ་ཚོ་ཁོ་ཚོ་ཡག་པོ་འགྲོ་འདུག་ཏོ་ཡང་མི་དཀྱིལ་མ་ལ་ཡང་གནོད་ཀྱི་ངས་ཅི་ལྟར་ལས་ཡིན་པར། གླ་ཁྱི་ཡོད་མ་ར། ཨེ་འདི་བཞིན་ནི་དེ་ཚོ་མི་གླ་མ་ཁྱི་ན་ཁྲག་འདོན་ས་འགྲོ་དོ། འོ་འདི་རེད། ད་དེ་ཚོ་མི་འདི་ཚོ་དཀའ་ལས་ཁག་པོ་འདུག་ད། ད་དེང་སང་སྐད་གྲགས་ང་ཚོ་སྐད་གྲགས་ཤེས་གྲགས་བཟོ་ཉེན་ཚང་མ་ད། སྐད་གྲགས་མང་པོ་བཤད་ན་ཡང་རྒྱབ་ན་ལི་རེད། རྒྱབ་ལི་རེད་ད། མི་དེའི་བཏང་སྟེ་ཡ་ཞིག་སྐད་གྲགས་བཟོ་ཉེན་ཞིག་ད་ཤ་ཡག་མོ་འདུག་ད་དེ་རིང་དེ་ཤ་དམར་པོ་དམར་པོ་རེད། ཤ་མ་ན་ལི་ཤ་རེད་འདུག་ལེ། འདུག་འདུག་དེ་ཡང་མ་ག་རེ་ཡིན་ནི་ཉི་མ་ཡོད་དེ་ཡིན་ན་ག་རེ། ཤ་ཡག་པོ་འདུག་ཤ་ཀ་ལར་དཔེ་ཡག་པོ་འདུག་དམར་ནག་རེད། ཀ་ལར་དམར་པོ་དམར་པོ་རེད་ཤ། སྐྱ་ཏིང་ཏིང་འདྲ་བོ་དེ་རེད་མི་འདུག་བྲོ་བ་ཆེ་ཡོད་ས་རེད་བསམ་ས་རེད་འདུག་ད་ང་ཅི་ཞེ་དྲག་དྲང་མོ་ཅི་ཤེས་ལེ་མ་རེད་དེ། རེད། འབྲོག་པ་རྒད་པོ་རེད་ཨ། རེད་རེད། ཨ་ཅག་ཧའི་འབྲོག་པ། འབྲོག་པ་རེད། འབྲོག་པ། མ་ཟ། འབྲོག་པ་རེད་ལེ། འབྲོག་པ་རེད། རྩམ་པ་ཟ། འབྲོག་པ་རེད། འབྲོག་པ་རེད་ལེ། འབྲོག་པ། བུ་ཊཱན་མ་རེད། བུ་ཊཱན། བུ་ཊཱན་ནོ་བུ་ཊཱན། བུ་ཊཱན་མ་རེད་ད་བུ་ཊཱན། འབྲོག་པ་ལ་རེད། བུ་ཊཱན་འགྲོ་ལེ་ང་ཚོ། འབྲོག་པ། འབྲོག་པ་དང་འབྲོག་པ་ཁ་ཁ་རེད། འབྲོག་ འབྲུག་འབྲུག་སྒྲ་ལ་ནི། འབྲོག་པ་ལ། འབྲུག་ཡ་འབྲུག་འབྲོག་འབྲོག་བ་ཅིག་འབྲུག་འབྲོག་ལས་ར། ང་ཚོ་ཕ་ཡུལ་འབྲུག་པ་དེ་འབྲོག་པ། ན་རོ་ར། གཞན་པ་དེ་ཞབས་ཀྱུ། ཞབས་ཀྱུ་དང་ན་རོ་གཉིས། དེ་གཉིས་བར་ཡོད་རེད་ད། ད་རེད་ད་དེ་རིང་མོག་མོག་ཟོས་རྙག་པ་ཆེ་ར། བྷུ་ཊན་གྱི་ཅིག་འབྲུག་ད་ཆ་དེ་དེར་ད། ཞབས་ཀྱུ། ཌྲེ་གོན་ཡོད་ཌྲེ་གོན། ཌྲེ་གོན་འབྲུག་དེ། ཌྲེ་གོན་འབྲུག་ར། བོད་པ་ཅིག་དེ། ང་ཚོ་ཅིག་ན་རོ་བ་ཞིག་འབྲོག་པ། འབྲོག་པ། ཏི་ལོ་པ་དང་ན་རོ་པ། ད་དེ་རིང་མོག་མོག་ཟོས་ར། ད་མོག་མོག་ཧང་སང་ཟོས་རེད་ད་དེ་རིང་། ཡག་པོ་ཟོས་རེད་ད། ཤ་ཟེར་གྱི་དེ་གོང་ཆེན་པོ་འདུག་ཨ། ཤ་ད་གོང་ཆེན་པོ་རེད་ད། དེ་བྱས་ནས་རུ་ཏོག་པ་ར་རྒྱག་བྱེད་ཀྱི་རེད་ཡ་ཡི་འདུག་ཨ། ནི་རུས་པ་དེ་དཔེ་ཡག་པོ་འདུག་ཅེ་ན་རུས་པ་དེ་སུབ་སུབ་ཟེར་ད། ད་ཇོ་རིན་པོ་ཡོད་ན་མེད་དོ་གི། ད་དེ་རིང་ང་ཚོ་ཁ་ལག་ཐོབ། སྐྱེ་དམན་སྤུ་གུ་སྐྱེས་ན་རུས་པ་རུས་པ་དགོས་ཡག་པོ་ཡོད་རེད། ནི་ཁོ་རང་། ཨ་ནི་ཕོ་གསར་ཡིན་ན་རུས་པ་ཐུང་ཤུགས་ཡག་རེད། ད་ང་རང་ཚོ་དེ་རིང་བོད་པ་ཅིག་ཁ་ལག་ཡོད་ན་མེད་ན་ད་ད་ག་ན་རེད་ར། ད་ཚི་ལུ་དེ་ཚི་དགོས་ས་རེད། ཚི་ལུ་མོག་མོག་ལ་ཚི་ལུ་ཞེ་དྲག་ཚི་ལུ་ངས་ཁ་ཚིག་ཧ་གོ་མ་སོང་ཁྱི་ལ་སྤྲད་བཞིན་པ། ང་ལ་ཚི་ལུ་དེ་ཚི་ཡོད་ས་རེད་དེ། ཁྱི་ལ། ངས་ཁ་ཚིག་ཡང་མོག་མོག་ལ་ཚི་ལུ་ཞེ་དྲག་གོ་མ་སོང་ཙང་ཁྱི་ལ་སྦྱིན་པ་བཏང་ཤིག་ལ། ང་ལ་ཚི་ལུ་ག་ཚོད་དགོས་ཡོད་ཡ། ཚི་ལུ་ག་ཚོད་དགོས་ཡོད། ཨ་ནི། ཨ་ནི་ཁོ་བ་ཚི་ལུ། ཁོ་བ་ཚི་ལུ་དེ་སའི་ནས་ཏིས་ཏིས་གཏུབ་ར་ཨ་ནི་འདི་ན་བླུག་ར་མོག་མོག་འོན་ཏེ་ནི་མི་ཤ་ལག་ར་དེ་མི་འདུག་ཟེར། དེ་ནི་ད་དཔེ་ཟ་ར། དེ་སྐད་ཆ་དེ་སུབ་ཀྱི་ད། ནོ་ནོ་འདི་ལས་མ་ར། སོ་རི་འདི་མིས་ཊེག་ཆགས་མིས་ཊེག་སོ་རི་ལབ་གི་མ་རེད་སུབ་ཀྱི་ད་འགྲིག་ད། ཡ་ཡ་ཡ། ཨ་ནི་འདི་ནི་མོག་མོག་ཟོས་ར་འདི་ཚོ་སྟེང་ར་ད་ད་ལྟ་ཡང་འདི་མང་པོ་འགོར་གི་རེད་བི་ཌིའོ་བལྟས་དེ་ར་པབ་ལིག་བོར་ཆགས་འདུག་ཆུ་ཚོད་གཅིག་གཉིས་ ཆུ་ཚོད་གཅིག་གཉིས་ཆགས་འགྲོ་ཡ་ཞིག་བརྙན་ཐུང་འདི་ཟོས་ར། ཨ་ནི་འདི་ནི་ང་ཚོ་ཤ་ཙབ་ཚང་མ་ཕྱི་ཙམ་མོག་མོག་ཟོས་གྲ་སྒྲིག་རུ་ཞོ་ནི་འདི་ཚོ་བི་ཌིའོ་ཟོས་ར་ཡིན་མོག་མོག་བཟོ་ལྟ་རུ་བསྟན་གི་ར་ཁོ་རང་ང་ཚོ་བཙལ་བསྟན་གི་རེད་ཡ། མོག་མོག་བཟོ་ལྟ་གཉིས་ ཁོ་རང་བཙལ་ཡོད་རེད་ང་གཅིག་པོ་མ་རེད་ང་རང་བསྟན་གི་ར་ད་ང་ད་ལྟ་གཏུབ་གོ་མ་རེད་མ་ཤེས་ཡ། བྱས་ནི་རྩལ་དངོས་བསྟན་གི་ཨ་ཟིག་ཁོ་ལ་སུ་གཏུབ་གི་ཡོད་མ་རེད་མ་ཤེས་གཏུབ་ན་ད། གཏུབ་ན་ད་ཡོད་ད་ལས། ད་ན་བརྙན་ཐུང་དེ་བཟོ་དེ་དཀའ་ལས་དོ་ལས་ཟིག་ཟིག་དེ་རེད་ཁ་ས། ཨ་ནི་བྱས་ནི་ངས་བསྟན་འོ་ར་མོག་མོག་ཟོས་ར་ལས། བཟོ་ལྟ་ཟོས་ར་བཟོ་ལྟ་དཔེ་སྙིང་རྗེ་ཟོས་ར་ད་མ་འདྲ། བཟོ་ལྟ་མང་པོ་སྤེལ་བ་ད་མོག་མོག་ལ་སྣ་ཁ་བདུན་བརྒྱད་ཟོས་ར་ད་བཟོ་ལྟ། ཁ་ཤས་སྒོར་སྒོར་རེད་ཁ་ཤས་ནག་ནག་རེད་ཁ་ཤས་བཟོ་ལྟ་དཔེ་མང་པོ་རེད། མི་མང་པོ་དྲག་རེད་མ་ཤེས། མི་མང་པོ་རེད། ཞེ་དྲག་འདུག་མི་མང་པོ་ཞིག་ཀན་ཅོ་ཙི་ལ་ཉེ་ཅི་འདུག་ཨ་ལེ་ཨང་ཀན་ཅོ་ཙི་ལ་ ཀན་ཅོ་ཙི་བཟོ་ར་གཞུག་མ་ཡང་སེ་ལ་ཁོ་གཉིས་ལ་ཀན་ཅོ་ཙི་སྤྲད་དགོས་ཟེར། ད་དེ་ཇེ་མ་ཁོ་རང་ཡང་ ས་ལ་ང་ཁ་ནོར་རོ། ཚེ་ལ་མ་ལ། ང་སུ་བ་ལོ། ཡ་ཡ་ཨོ་ཁེ་ཨོ་ཁེ། འཕྲིན་ལས་95དེ་ཁོ་གཉིས་ཆུ་ཚང་95གཉིས་ལ་ཀན་ཅོ་ཙི་ཅིག་སྤྲད་དགོས་ཟེར། ཀན་ཅོ་ཙི་སྤྲད་ཡིན་ལ། ཀན་ཅོ་ཙི་ལ་ནི་ཁོ་ཚོ་ཧ་གོ་ཡོད་མ་འདུག་བ་ཅེ། འདི་ད་ཇེ་མ་ཧ་གོ་ར་སུ་ཡོད་ར་དུ་དུ་བསྟན་གི་ར། ད་ལྟ་སར་པ་རའི་སི་རེད། ཡ་ཡ་ནི་བསྟན་གི་བསྟན་གི་ཆེ་བོ་ཁྱེད་རྣམ་པ་ཚང་མ་ལ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ངས་བཙལ་གི་ཡོད་གི་ར། ཨོ་ད་དེ་ང་ཚོ་ཤ་ཐ་ས་ར། ཨ་རེད། བའི་ཇི། མི་འགྲོ་ལ། ཤ་ཧོ་ཡེ་བའི། बढ़िया हो गया बढ़िया। अच्छा हो गया। རེད་ད་གཟིགས་འདུག་པ་འགྲོ། པ་འགྲོ་གཟིགས་འདུག་དེ་ཁོས། ང་ཚོ་ཤ་ཐ་ས་འདི་ཡག་པོ་འདུག་དོ། འདི་འདི་ལྟར་ད། གཞན་མ་འདི་རོ་ན་ཆ་འགྲོ་ལས་ཀ་ལས་བས་ན་ར་ཡག་པོ་ལས། ཨ་ཆ་ཨེ། གོ་བྱས་ཚར་དུས། ཨ་ཆ་སི་ཀ་ན་ཆ། ཨ་ནི་བྲོ་བ་ཡོད་ར་ཟ་ཡ་ལ་བི། ཡེ་ཏོ་ར་པ་ནི་ཀ་ན་ཧོར་དེ། ཚི་ལུ་ཇ་ད་ནི། ཚི་ལུ་ནི། ཚི་ལུ་ཇ་ད་ནི་ན། ཤ་ར་ཤ། དེ་ཚི་མོག་མོག་མེད་ས་དེ་ཀ་སོ། ཁོ་དེ་སི་དོན་ར། ཆུ་ཤ་གི་ཅི་ཁོ་དེ་སི་དོན་ཡ་ར་ཡ་ར། དེ་ན་ས་ན་མ་ཇི་ན། དེ་ར་མི་ཤེས་ཡང་། ཁ་ཤས་ཡང་ཚིག་ཅང་ཅང་ཁོ་ཡ་ཅི་དོན་ར། དེ་ཚིག་ཁོ་ཐོན་ན་ད་ཞིམ་པོ་ད་ཡ་ཡོད་ར་ད། ཡང་། སྐུ་མགྲོན་རྣམ་པ་ཚོ་མ་དགའ་ན། དཔེ་ས་ར། སུབ་ཡོད་ན་འདི་བྲོ་བ་འགྲོ་ལི་དོ། བྲོ་བ་ཡག་རེད། ཇུ་སི་འགྲོ་ཐུང་དོ། ཨ་ནི་ཟ་ན་བྲོ་བ་སྐུ་མགྲོན་དགའ་ཡ་ར། རེད་ཞལ་ཚིག་ཞེ་དྲག་མེད་ན་དགའ་ཡི་ར་ཁོ་ཚོ། ད་དེ་ཕྱི་ནས་མོག་མོག་བཟོས་ར་ནི་བཟོ་ལྟ་དེ་སྟོན་འོ་ར། ད་ད་ལྟ་ང་ཚོ་ཤ་ད་ག་ལ་བ་ད་གཏུབ་ས་ཞིབ་ཞིབ་བཟོས་ཚར་ད། ཤ་བཙགས་ཚར་རེད། བཙགས་ཚར་ར། ཀི་མ་བཟོས་ཚར་རེད། ཀི་མ་བཟོས་ཚར་ད། ད་ཨ་ཊ་རྫི་འོ་ར་ཡ་ནེག་སི། ད་ཨ་ཊ་རྫི་འོ་ར་ཡ། ཁོ་གཉིས་བྱས་ར་དེ་ཟེར་ལ། ད་འདི་འདྲ་གཉིས་བྱས་རེད། ཁོ་གཉིས་ནི་བྱས་ཡ་འདུག་དེ་ཟེར་གཉིས་ཁོ་ནི་བྱས། གཉིས་ཁུ་དེ་རེད་དེ་ཟེར། གཉིས་ཁུ་དེ་རེད། གཉིས་ཁུ་དེ་ཨ་ཊ་རྫི་ཨ་ཊ་ཉེ་འོ་ར། ཡ་རྣམ་པ་ཚོ་ལྟ་ར། རེད་ཝའོ། ད་རྣམ་པ་ཚོ་ཁྱེད་རྣམ་པ་ཆེད་དུ་བི་རེད་ད་མཉམ་དུ་ལ་སབ་སི་ཀ་རའི་བར། ཆ་ལ་ཡོད་དེ་སབ་སི་ཀ་རའི་བར་ཆ་ལ་མ་སྤྲད་ན་ཨེ་ཆོ། སབ་སི་ཀ་རའི་བར་དུ་ཚང་མ་མཉམ་དུ་ཟ་ཡི་བསམ་ནས་འགྲོ་གོ་ར་ད་དེ་རིང་ང་ཚོ་ཁ་ལག་དེ་ཡ། ཁྱེད་ཚོ་ལ་ཕ་ཁྱེད་ནི་ཐུག་མ་ལ། མཉམ་དུ། ངའི་ཁ་ལག་དེ་ཡོད་ཡོད་ཡོད་ལ་དེ་མ་ཟད་རྣམ་པ་ཚོ་བྲོ་བ་ཙམ་ལས་ཉོ། འོ་ལ་ཀ་མེན་ཊི་ཡ་ལ་ཡ་ཞིག་བྲོ་བ་ག་འདྲ་འདུག་ལ་ཞིག་རྣམ་པ་ཚོ། ཡ་ཨེན་ཅན་ཏིང་ཏིང་ཆུ་བ་ད་དེ་ཞིག་ད་ཅི་ང་རི་ཀོཌ་བྱེད་བསམ་སོང་། ད་རི་ཀོཌ་བྱེད་མི་ད་དེ། ད་གྲང་ཚལ་ད་ལྟ་ང་ཚོ་གཏུབ་བསྡད་ཡོད་ར། གྲང་ཚལ་མཉམ་དུ་ཊ་མ་ཊར། ཁྱི་ར། བཙོང་དགོས་རེད། བཙོང་དགོས་ཡོད་རྒྱུ་མ་རེད། བཙོང་དགོས་རེད། བཙོང་མེད་ན་བཙོང་དགོས་ཀྱི་བཙོང་དགོས་ཀྱི་མ་རེད། དེ་རིང་དགོས་མ་རེད། དེ་རིང་ད་མོག་མོག་ར་མོག་མོག་ར། གྲང་ཚལ་མེད་ན་དེ་དུས་རེད། དེ་ནི་ད། ད་གྲང་ཚལ་བླུགས་ཤོག་ར། ད་ཉོ་ཚར་ལ་ཡོད་ཡ་ར། ཉོ་ཚར་ལ་ད་བླུགས་ཡ། ཡོད་ཡ་རེད་མ་གཞི། ཉོ་གི་ན། གྲང་ཚལ་ད་ཁོ་རང་སྐད་ཆ་རང་ཟ་བཞིན་ཟ་རེད། ད་བྲོ་བ་འདུག་ལ་སྟེ་ཁོ་རང་ཟ་དེ་ཤི། This is tomato. Tomato ལ་ཤི། ཕ་ཡུལ་དུ་མིང་ག་ལ་རེད། ཊ་མ་ཊོ་ལ་རེད། ཊ་མ་ཊོ། ཊ་མ་ཊོ་ལ་རེད། ཊ་མ་ཊོ་ལ་ཤི། ང་ཚོ་ཨིན་ཇི་ན་ཊ་མ་ཊོ་ལ། ང་གི་ནི་ཊ་མ་ཊར། ཕ་ཡུལ་མིང་ན་ཊ་མ་ཊོ་ལ་ཤི། ཊ་མ་ཊོ་ལ། འོ་དེ་མིང་གསར་བ་འགྲོ་རེད་དེ། མིང་གསར་བ་རེད། ཊ་མ་ཊོ་ལ། དེ་ཚོ་ར་ཏེས་ཏེས་གོ་ན་ཡག་པོ་རེད། ཐ་སྙད་གསར་བ་ཆགས་རེད། ང་ཚོ་བོད་པ། ང་ནི་ཊ་མ་ཊར་ལ་ཡོད། ཊ་མ་ཊར། ཊ་མ། ཁོས་ཊ་མ་ཊོ་ལ་ཡོད་ལ། མི་གཞན་པ་ཡང་ཊ་མ་ཊོ་ལ་ཡོད། ཊ་མ་ཊོ་ལ་ཡོད། ཊ་མ་ཊར། See you tomato, ཊ་མ་ཊོ་ལ་ཡོད། See you tomato. ཊ་མ་ཊོ་ཟ་ག་ཤོག་ལ། ད་དེ་བྱས་ནས་ད་ང་ཚོ་མོག་མོག་ཟེར་ར། ད་དེ་ཚྭ་ཚང་མ་བྱས་ཚར་ར། ད་ཕལ་ཆེར་ཨ་ཏྲེ། ཚྭ་ཡོད་ར། ཨ་ཏྲ་རེད། ཚྭ་ཚར་ར། ཤ་པའི་འགྲིག་ས་ཡིན། ཤ་དང་ཚྭ་གཉིས་ནི་འདྲེས་ཡོད། ཡིན་ན་ཡང་ཨ་ཏྲ་རྩི་མ་ཚར་བ་དང་ཤ་པོ་དེ་ཚོ་ཉེ་རི་དགོས་ར། རེད། ཤ་ཡང་དེ་སྐམ་པ་ནི་བླུགས་ར། ཚ་བོ་སོགས་ར། མདོག་པོ་ཐག་རིང་མོ་ནས་ལ་ཡིན་ལ་སུ་ཡིན་ཅིང་དེ་ལུག་དེ་འོ་མ་ནི་བེ་ནི་ལུག། Khira is ready. Ready. Khira is the ready. Khira is ready. Ready. देखो। देखो। अच्छा है। आप खाओ। Subscriber. ད་ཁྱི་ར་ཡག་པོ་འདུག་ད་ཁྱི་ར་ཚ་སྟ་ལས་ཀ་གཅིག་འདི་ཚ་སོང་། ད་ལས་ཀ་ཞེ་དྲག་ལྷག་ཡོད་མ་རེད། ད་མོག་མོག་བཟོ་ལྟ་བཟོ་ཡ་དེ་གཅིག་པོ་མི་ཤེས། ཨ་ནི་ལ་ཚེ་ལང་ལ་ཡ་རྒྱ་ཡ། ལས་ཀ་ག་རེ་ཚ་སོང་། ཤ་ཚ་སོང་། ཤ་ཚ་སོང་། ཨ་ཏྲ་ཚ་སོང་། གྲང་ཚལ་ཚ་སོང་། ནི་ད་རྒྱུག་པ་ཅུ་རིག་གི་དེ་ནི་ཨ་ཏྲ་བཟོ་ལྟ་བཟོ། ལེབ་ལེབ་བཟོ་ཡ་རེད། ལེབ་ལེབ་བཟོ་ཡ་རེད། ར་ཡ་མོག་མོག་བཟོ་དུས་ཚང་མ་ཧ་གོ་ར་ར་ད་དེ་ད། མོག་མོག་བཟོ་དུས་ག་འདྲ་བཟོ་གོ་དེ་ད་ད་མོག་མོག་བཟོ་མ་ཤེས་ཉིན་ད་ཡོད་མ་རེད་ཡ། ང་ཚོ་བོད་པ་ད། ང་ཚོ་བོད་པ་ཡོད་ན་མེད་ན་མོག་མོག་ར། ཡོད་ན་མེད་ན་མོག་མོག་ར། པར་ཊི་ཡིན་ན་མོག་མོག་རེད། ནི་སྐུ་མགྲོན་སྐད་བཏང་ན་མོག་མོག་དེ་བཟོ་ཡ་ཡིན་རེད། ལོ་གསར་ག་དེ་མོག་མོག་སྣ་ཁ་མང་པོ་བཟོ་ད་ཡོད། ཀྱང་ཡིན་ཅོག་ཙེ་ལས་རྒྱུ་འདྲ་བོ་དང་། ཨ་ནི་ཧྲུའུ་ཅོག་ཙེ་ལས་རྒྱུ་འདྲ་བོ་དང་། ཨ་ནི་པའོ་ཙེ་ལས་རྒྱུ་འདྲ་བོ་དང་། ཨ་ནི་མོག་མོག་ལས་རྒྱུ་འདྲ་བོ་དང་མང་པོ་ཞིག་བཟོ་ཡ་འདུག་ཨ། ཨོ་ཨ་ནི་ཞིམ་པོ་ཞིམ་པོ་ཅོ་ཉོ་རེད། ད་དངོས་གནས་ཤ་ཡོད་ཅོ་ཉོ་ད་རེད། ཡང་ག་རེ་དེ་སྙིང་གི་ན་ཚ་དང་ཁྲག་གི་ན་ཚ་དང་དེ་ཚོ་ཡོད་ན་ཡང་ཁ་ལག་དེ་ཚོ་གནོད་ཡ་རེད་མ་གཞི་ཕན་ཡ་ཅི་ཡོད་མ་རེད། ཟ་ཆོག་མ་རེད། དངོས་གནས་ཡིན་ད། ད་དེ་རྒྱབ་དེ་དེ། ཁྱོད་རྒྱབ་དེ་རིང་པོ་ཞིག་རེད། ངས་རྒྱབ་རིང་པོ་ག་ན། འདི། མོག་མོག་རྩ་གཅིག་གཉིས་གསུམ་བཞི། ཨོ་ཧོ་ཧོ་ཧོ། རྒྱུག་རེད་རྒྱུག་རེད། ངས་རྒྱུག་རེད་ལོག་པོ་ཁ་ཏ་ར་ཧེ། སོ་ལི་དུ་བ་ག་རེ་གི་ལ། ཨོ་ཁེ། ནི་དེ་བཞིན་ཡོང་ལ་ད་མོག་མོག་སུ་ད་སུ་ར། ཨ་ཡ་སྒོ་ཕྱེ། ས་ནི་དེ་བ། ད་དེ་ང་ཚོ་མ་བྱན་གཅིག་ནང་དུ་ད། མ་བྱན་གཅིག་མ་བྱན་ཆེན་པོ་གཅིག་ཨོ་བཀྲ་ཤིས་བདེ་ལེགས། ང་ཚོ་ཡང་འདི་ར་ཁ་རེ། ཤ་མེད་ལ་ལག་པ་འཆང་མཁན་དེ་འདྲ་ཡོད། ཤིང་ཏོག་ཁོ་དེ་རིང་མོག་མོག་ཟ་ཡ་མིན་འདུག་ཟེར། ཁོ་ཤ་མེད་ཡིན་འདུག་ཟེར། ཟ་ཡ་ཟ་ཡ། ཤ་ལ་ལག་པ་དེ་འདྲ་འཆང་མཁན། ཤ་ལག་པ་འཆང་ཡ་མ་རེད་འདུག་ཟེར། ཤ་མེད་ལ་དེ་ཤིང་ཏོག་མཆོད་པ་ཕེ་རོ་ན་ཚང་མ། ག་རེ་རེད་ལབ་ན་དེའི་མིང་ལ་ག་རེ་ཡིན་ལབ་ན་པུ་ཏིང་ལབ་རེད། པུ་ཏིང་། ཁ་རེ་གི་ཀ་ལར་ཡང་མ་འདྲ་རོ་ཆ། ཀ་ལར་ཁྱོད་འདི་ཅི་ནི་མི་འདྲ་འདི་ཅི་ནི་ཁོ་རང་ལུགས་ར། དེ་ཡང་དེ་གུར་འདྲ་ར་ཧེ། ཀི་རིམ་བླུགས་རྒྱུ་འགྲོ་ཡག་པོ་འདུག་ད་ཀི་རིམ་ཀ་ལར། འཕྲོད་བསྟེན་ལ་ཡག་པོ་རེད། ཀི་རིམ་ཀ་ལར། ཅི་ནི་དེ་ཚོ་ཡང་ཤུ་གར་གནོད་ཡོད་ར། གོ་རམ་དེ་ཚོ་གནོད་ཡོད་མ་ལེགས་དོ། ཨ་ཅག་ཨེ་འདི་ཟ་ན་གྲོད་ཁོག་རྒྱག་འགྲོ་ཟེར། དེ་རིང་མོག་མོག་ཟ་ཡ་མེད་ད། ད་མོག་མོག་ཟ་ཡ་མེད་ད་ཟེར། དེ་རིང་ཁོ་རང་འདི་ཁ་ལ་ཞོ་ས་ལད། མིང་པུ་ཏིང་ལབ་འདུག་པུ་ཏིང་། པུ་ཏིང་ལབ་འདུག་པུ་ཏིང་རེད་ཟེར་སྨྱོན་པ་རེད་ནི། པུ་ཏིང་ཟ་བ་རེད་པུ་ཏིང་། དེ་མཉམ་དུ་དེ་སུ་པིན་སུ་པིན། ང་ཚོ་ཇ་སི་པ་ལ་ར། གནམ་གཤིས་ཡག་པོ་རེད་འདྲ་ཆར་པ་དང་ལམ་ཁ་སོ་སོ་རེད་སོ་བ་བ་ཁྱེར་ཇ་སི་པ་ལ་མ་ཆེ་ལ་གཅིག་གི་ཡང་ཁྱིམ་པ་ཅིག་བྲོས་འགྲོ་རེད་བ་ཟེར། ཁྱིམ་པ་ཁྱིམ་པ་ར་ལ། འདི་ག་ཁ་སང་ལ་དྭགས་ནོ་མེཌ་ཕེ་སི་ཊི་ཝལ་བཏང་འདུག་ཨམ་ཁྱིམ་ཐོག་གོ་ཕེ། ཏོ་ཏོ་ཊི་ཝི་ན་ལྟ་ལ་བྲོ་བ་ཡོད། མོ་ཊ་དེ་ནས་མང་པོ་བཀག་འདུག་ཁུ་རུ་ཁ་ཁུ་རུ་པུ་དུ་ར། ཨ་ནི་པའི་ཁྱིམ་ཐོག་གོ། སུ། ལ་དྭགས་ནོ་མེཌ། ནོ་མེཌ། འབྲོག་པ་གི་དུས་ཆེན་འདྲ། ཨ་ལ་དེ་ཡིན། འབྲོག་པ་གི་དུས་ཆེན་འབྲོག་པ། ལ་དྭགས་འབྲོག་པ་ཟེར་དུས། ལ་དྭགས་བྱང་ཐང་འབྲོག་པ། ད་ཆོ་ག་ཕེབས་ཤོག་ད་ཆོ་ག་ཕེབས་ཤོག་ཟེར་ཏེ་མགྲོན་བཏང་། འདི་ལུག་ཡིན་པས་གཞན་པ་དེ་ཀི་རིམ་ལུག་ཀི་རིམ་ཁ་ལུག་ཡ་དེ་ལོ་ཅེ་ད་དེ་རིང་གི་སེ་ཊབ་ལ་བ་ནམ་ཡོད་ཡོད་ཀི་རིམ་ཡོད། ཀི་རིམ་ཅི་ཡོད། དེ་འདི་ནང་ལ་ཀུ་ཤུ་ཡོད་རེད། བ་ན་ན་ཡོད་རེད། ཞོ་རེད། དེ་དངོས་གནས་འདི་དངོས་གནས་པོ་རོ་ཊིན་ལ་པོ་རོ་ཊིན་པོ་རོ་ཊིན་ཆེ། ཨ་མ་མ་མ་ཞིམ་པ་ལ་ལུག་ཕྱེད་ཀ་ལུག་ཀི་རིམ་ར། ད་འདི་ཀི་རིམ་རེད། ཁོ་ར་ར་ཇ་ད་ནི། བ་སོ་རེད། ཁོ་ར་ར་ལ། འདི་མང་ཆེ་ང་ཚོ་པར་ཊི་ཆེན་མོ་ནང་འདུག་ད་འདིར། བྲོ་ག་འདྲ་ལྟ་བ་འདི་སུ། ཞིམ་པོ་འདུག་ན་གོ་འདུག་སྟོན་པ་ལ་མི་ཡོད་མ་རེད། སྟོན་པ་ ཅེ་ཁོ་མི་ཉེ་ཁོ་རང་རེད། ཨོམ་ཙེ་ཁོ་རང་ལ། ཨོམ་ཙེ་ཁོ་རང་རེད། ཨོམ་ཙེ་ལ་འདུག་ཏེ་སི་ཊི་ལྟ་ཆོག་ར། ཏེ་སི་ཊི་ལྟ་ཆོག་ར། ཤེབ་དེ་ཚོའི་ཏེ་སི་ཊི་ལྟ་བ་ར་བསམ་སོང་། ཏེ་སི་ཊི་ལྟ་ཡོད་རེད། འདི་ཆི་ད། ང་ཚོའི་འདི་རེད་དེ། འདི་སྐད་གྲགས་ཆེན་པོ་ཞིག་དང་། འདི་པོ་རོ་ཊིན། པོ་རོ་ཊིན་པོ་རོ་ཊིན། དེ་ས། ཌོ་ལི་ཌོ་ལི་ཅའི་ཝ་ལ་འགྲོ་བྱས་ཤིག་ཨ་ཚེ་རིང་། ང་ཌོ་ལི་ཅའི་ཝ་ལ་ ཌོ་ལི་ཅའི་ཝ་ལ་འགྲོ་བྱས་ཤིག་དེ་རིང་ཡང་། ཨ་ཇའོ། ཨ་ཇའོ། खाने पीने आ जाओ। མོག་མོག་ཟ་བ་ཤོག་མོག་མོག་ཟ་བ་ཤོག་ཚང་མ་ལྷན་རྒྱས་ནང་ལ་སབ་སི་ཀ་རའི་བར། घर में आ जाओ, खाने पीने आज बहुत खाने। དེ་རིང་སབ་སི་ཀ་རའི་བར་ཚང་མ་ངའི་ནང་ལ་ཤོག་སྐུ་མགྲོན་ཚང་མ་ཤོག་ལ་རེད། འདི་འདི་འདི་ཚང་མ་ལས་ཤིག་གྲང་ནོ་ད་ཡིན་ཤིག་ཡ་ད། ད་དེ་ཁོ་ན་མ་བྱན་ཆེན་པོ་རེད་ད། མ་བྱན་ཡན་ང་རང་ཡིན་ལ་བར་ད། ཁོ་རང་གི་ཀུ་ཤུ་ཁོ་ར་ལ་སྙིང་རྗེ། དེ་ད་ཀུ་ཤུ་ཡག་པོ་རེད། ད་ལྟ་ཀེ་ལ་གཉིས་ལྷག་ཤིག་ཀུ་ཤུ་མང་པོ་ལྷག་ཤིག་ཀེ་ལ་དཔེ་ཆེན་པོ་དེ་གི་པན་ཇ་བི་ཀེ་ལ། ཀེ་ལ་ཡོད་རེད། ཡག་མོ་ཡོད་རེད་ད། པན་ཇ་བི་ཡོད་ང་ཚོ། ཀེ་ལ་མཚམས་མཚམས་མ་མཚམས་མཚམས་མ་ཤེས་དེ་ཡག་པོ་མ་ཤེས་ར་མི་འདུག་ད། མཚམས་མཚམས་ཀ་ཅ་འགྲོ་ར་ཡི་ད། ཡ་ཡ་ད་དེ་ནང་ཚོ་མོག་མོག་ཟོས་ར་ནི་ཁྱེད་རྣམ་པ་སྟོན་དགོས། ད་དེ་མོག་མོག་གསར་པ་ཞིག་ཟེར། མོག་མོག་རེད་རེད། མོག་མོག་མ་རེད་ད། ཨ་ནི། འདི་ད་ཡ་རུ་མོ་ལ་ཟེར་ན་ཧ་གོ་མི་སྲིད། ཁ་ཟས་འགྲོ་ཞིག་བོང་གུ་ཨམ་ཆི་བོང་གུ་ཨམ་ཆི། མིང་མིང་བོང་གུ་ཨམ་ཆི་རེད། ཨ་ནི། ཡིན་ན་ཡང་འདི་ར། འདི་ན་སྣུམ་དགོས་མི་འདུག་ཆུ་ན་ཡ་ཚོས་ཞེས་རེད། ཆུ་ན་ཡ་ཚོས་ཞེས་རེད། བོང་གུ་ཨམ་ཆི། དེ་ཡང་གསར་པ་རེད་འདུག་ད། ད་ལྟ་བར་དུ་བོང་གུ་ཨམ་ཆི་ད་མཐོང་མྱོང་དེ་སྣུམ་ན་ས་ཡི་ར། དེ་ཡང་ཁོས་ད་ལྟ་དེ་ང་ཚོ་སུབ་བཟོས་ར་འདི་ན་བླུགས་བཞག་ར། རེད། སུབ་བཟོས་དུས་འདི་ན་བླུགས་ཡ་རེད་ལ་སུབ་སྟེ། བླུགས་ར། དེ་ད་ལྟ་རུས་པ་གི་ཅིག་ཁོ་ཡོད་ར་སུབ། ཨོ། དེ་གི་ཅིག་བྲོ་བ་པོ་ར་སླེབས་དེ་ཡོད། ཨ་ལེ་འོ་དེ་ཡང་ཊེག་ནིག་གསར་པ་རེད་འདུག་དེ་རྗེས་མ་སྦྱང་ཡ་ན། རྗེས་ལ་ཤ་བཙོ་ར། ཨོ། ཤ་བཙོ་ན་འདས་པའི་ཆ་ལ་བཙོ་ཡོད་ར། ཨ་ལེ་འོ་དེ་ཡང་ཡག་པོ་འདུག་ད། བྲོ་ལོགས་ཀ་བཙོ་དེ་ཁོ་མ་ར། ཨ་ལེ་གཞན་པ་ཡང་ལས་ཀ་ཐེ་བ་ཆ་རུ་ར། བྲོ་ལོགས་ཀ་བཙོ་ཡང་། ཤ་ལོགས་ཀ་བཙོས་དེ་ན། འདི་མཉམ་དུ་ང་ཚོ་མོག་ས་ད་ལྟ། ད་དེའི་སྐར་མ་15་20་ཐུག་ར་ཤ་མོག་མོག་ 20་ཙམ་དེ་དགོས་རེད། སྐར་མ་20་སྐོར་ཐུག་ར། ད་ལྟ་ཆུ་ཁྱེར་ཡ་ཤེས་ནས་རེད། ང་ཚོ་མོག་ས་རྩ་གསུམ་ཡོད་དེ་ན། ཕ་ལ་རྩ་གཅིག་ཡོད་རེད། གློག་ཕྱིར་དེ་ཡང་ང་ཚོ་གེས་ཐག་ཐུག་ར་རེད་ར། འདི་ཁོ་རང་བོང་གུ་ཨམ་ཆི་ད་ལྟ་གཉིས་བཟོས་ས་སྟེ། བོང་གུ་ཨམ་ཆི། བོང་གུ་ཨམ་ཆི་ཆུང་བ་རེད། མི་ནི་བོང་གུ་ཨམ་ཆི། སྙིང་རྗེ་འདུག་འདི། འདི་ན་ནམ་རྒྱུན་སྣུམ་ན་ས་ཡི་འོང་འདི་འགྲོ་ས་དང་གཅིག་པ་ར། འདི་ཅི་བཙོས་བྱས་གཅིག་པུ་ར། བཟོ་ལྟ་གི་བཟོ་མ་ར། བོང་གུ་ཨམ་ཆི་ཆུང་བ། བོང་གུ་ཨམ་ཆི་སྤུ་གུ་བ་ཅ་ཡི་ད་ཤི། ཆུང་བ་ར། སོ་སོ་ཤ་བཙོ་ར། ཤ་བཙོ་དུས་ག་ཚོད་ཤ་ཆ་ལ་པགས་ཟ་ཡ་མེད་ཨ་ཊ་གཅིག་པོ་ཡིན་ན། ཨ་ནི་རང་བཟོ་ཤེས་ར། ཨོ། ད་བདེ་པོ། དེ་ཡག་པོ་འདུག་ད་ཡང་བང་གོ་ཨམ་ཅོག་ད་དེ་བང་གོ་ཨམ་ཅོག་རེད་ལེ། ད་བང་གོ་ཨམ་ཅོག་དེ་ནི་བླུག་ལ་བསྟན་འོ་ད། ཡ་ད་ལབ་དེ། ད་ང་ཚོ་ཁབ་རྩེ་བླུག་ས་ཡིན་ད་ཁབ་རྩེ། ཁབ་རྩེ་དེ་མིང་ལ་ག་རེ། བང་གོ་ཨམ་ཅོག་བང་གོ་ཨམ་ཅོག་རེད། སུབ་ན་བླུག་ཤོག་ར་མཉམ་དུ་ཚང་མ། ནས་བྲོ་བས་ད་ནི་ཁྱེད་རང་ཅིག་ལྟ་ར་ནི། ད་དེ་རིང་འདི་ཊེ་སི་ཊི་ད་ཕར་སི་ཊི་ཊའིམ། ཕར་སི་ཊའིམ་བྲོ་ད་ད་བང་གོ་ཨམ་ཅོག་བ་ཅིག་ཆུ་ནང་བཙོས་རྒྱུ་དེ་ཡང་ནམ་རྒྱུན་སྣུམ་ནང་བཙོས་འོ་ར། ད་དེ་རིང་ཕར་སི་ཊའིམ་ཆུ་ནང་བཙོས་རྒྱུ་བང་གོ་ཨམ་ཅོག་ག་འདྲ་ཡོད་མེད་དེ། ད་ལག་རྩལ་ལྟ་ར་བྲོ་ད། རེད་ད། ཨོ་ཁེ། ཤེས་མ་ཉན་དེ་བཟོ་ཤེས་མ་ད། ང་ཚོ་མངའ་རིས་ལ་འགྲོ་དེ་ར། ཨ་ནི། སྟོད་མངའ་རིས། ཁོ་སྟོད་མངའ་རིས་ནས་ཤིང་སྟེ་བྱ། སྟོད་མངའ་རིས་ནས་ཤིང་། ཨ་ནི། ང་ཚོ་པཱ་ལགས་ཀྱིས་དེ་ཞུ་བཟོ་རེད། ཨ་ནི། ད་གནས་སྐོར་འགྲོ་དེ་རེད་ཁ་ལག་ལས་སླ་པོ་བཟོ་ཐུབ་ཀྱི་མ་ར། ཨ་ནི་ལེ། གཉིས་རེ་བཟོ་བྱས་འགྲོ། ཉི་མ། ཤ་བཙོ། ཨ་ལེ་ཤ་བཙོས་འདི་མཉམ་དུ་འདི་ཤ་པ། ཁོ་ཡ་ཆ་ལ་ཤ། ཨ་ནི། ཤ་ཆ་ལ་བསྡད་པའི་ཚུལ་དུ་ར། དེ་དུས་པཱ་ལགས་ལ་སོ་ཡོད་ར། ཨོ་ཁེ་ཨོ་ཁེ། མོ་ཡ་ད། ས་རེད། ཡ་ཡ་ད་འདི་པའི་སྐར་མ་ཁ་ཤས་ཤིག་ཚོད་འགྲོ་རེད། ཨ་ནི་འདི་པའི་སྐར་མ་15་20། ཁ་བརྡ་འདི་ཐོག་ལ་ཨུ་པར་རེད། ལྟོས། ཨ་ནི། ད་འདི་གཅིག་པུ་ལྷག་སྟེ། ཨོ་ཁེ། ཏིང་ཏིང་ཅིག་གོ་ཚང་མ། འོ་ད་ད་ང་ཚོ་གེ་སི་ཊི་ལ་འོ་ར་ཨིན་ཝའིཊ་བྱས་གེ་སི་ཊི་ད་སླེབས་རོགས་རེད། ཨ་ནི་ཆུ་ཚང་དང་ཁོ་རང་ཝའིཕ་གཉིས་ཡོད་ར། ཨ་ནི་མཉམ་དུ་མགྲོན་ལ་ཁོ་གསུམ་ཡོད་ར་ཡ། ཨ་ནི་ད་ད་ང་ཚོ་ཁ་ལག་ད་ལྟའི་ཆ་ནས་ཨོལ་མོ་སི་ཊི་རེ་ཌི་ཆགས་ཚར་ཡིན་ར། ཨ་ནི་གྲ་སྒྲིག་བྱེད་ནི་བྱ་ཤོད་ཡོད། ཨ་ནི་ད་སི་པེ་ཤལ་གེ་སི་ཊི་ཁོ་རང་གཉིས་སླེབས་ར། ཁྱེད་རྣམ་པ་ལ་སྟོན་འོ་ར། ད་ལྟ་དེ་ཆ་ད་ད་ཁོ་ཚོ་དེ་སླེབས་རོགས་ཡོད་ལ་ཟེར། ཕལ་ཆེར་གོམ་པ་རྒྱབ་སླེབས་འདུག་ཟེར། ཡ་ཡ་དེ་བཞིན་སྟོན་གྱིན་ཆུ་བོ་ཁྱེད་རྣམ་པ་ལ། དེ་ད་ང་ཚོ་མོག་མོག་ཚོས་ས་ཟེར་ཡོད། འདི་ནང་ལ་བེ་འབའ་ས་གསུམ་ཡོད་རེད། འདི་ནང་ད་ལ་སྟོན་ས། འོ་ད་འདི་ན་ང་ཚོ་དེ་གྲ་སྒྲིག་བྱེད་ས་ཡོད། འདི་ང་རང་ཚོ་ད་རང་ཞུ་གི་སུ་བིན་བཟོ་ར། སུ་བིན། ཨོ་ཁ་ལག་ཕ་རའི་བཏང་རྒྱུ་འགྲོ་རེད་ད། སྣུམ་ནང་ངོས་ར། མཉམ་དུ་དེ་གྲང་རྫས་བྱས། ཨ་ནི་ལེབ་ད་ཚང་མ་གྲ་སྒྲིག་བྱེད་ས་རེད། འདི་ག་རེ། ཞོ་དང་པུ་ཌིང་ལས་དང་། ཞོ་དང་ཤིང་ཏོག་ཚང་མ་མིག་སི་ར། ཀེ་ལ་ཀི་རིམ་ནང་དེ་གཅིག་བླུགས། མོག་མོག་ཁྱེད་རྣམ་པ་མཐོང་ས་དང་འཇོག་འདི་རེད། ད་དེ་རིང་ཟ་རེད་ད་སྨྱོན་པ་རོ། ད་ང་ཚོ་གེ་སི་ཊི། རེད་རེད་རེད་རེད། ཨོ་ཁེ། ད་དེ་རིང་། འདི་ག་རེ་འདི་མིང་ལ་ད་འགྲེལ་བཤད་ཅིག་རྒྱོབ་ད། ཅིག་ཡ་མོག་མོག་ཅིག་ཆུ་ལ་བཙོ་ཤེས་ཀྱི་འགྲོ་ཅི་ཡ། འདི་ཀན་ཅོག་ཙེ་འདྲ་བོ་ཡོད། ཀན་ཅོག་ཙེ་ ཀན་ཅོག་ཙེ་འདྲ་བོ་ཞིག་ཚུར་ད་ཡིན་མི། འདི་ནང་ལོགས་ཤ་ཡོད་མ་རེད། ཝེ་སྒྲོལ་ལ་ལེ་ད་སྒྲོལ་ལ། སྒྲོལ་ལ་དང་པོ་ལེན་པས། དེ། ང་ཚོ་གེ་སི་ཊི་དང་ཤོས་མོ་རང་རེད་དེ་མོ་དང་པོ་ལེན། པ་ལི་ནང་སྒྲོལ་ལ། ད་ང་ཚོ་བ་བི་ཅི་བི་ལེ་གོ། ཅོ་པིའུ་མ་དེ་ནང་ལོགས་ནས་པི། དེ་ནང་ལོགས་འཛུལ་ནས་པི། ཨ་མ་སང་དེ་ཡང་། ཤོག་ཤོག་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཕེབས་ཤོག་དེ་ཡང་མགོ་དེ་ཁྲག་སེ་ཡོད་ད། ག་ག་བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག་ལེ། དེ་ཡིན། ད་ང་ཚོ་གེ་སི་ཊི་ཡང་བསྐྱར་ཅིག་སླེབས་ཏེ། ཨོ། པུ་ཇ་ག་ར་པུ་ཇ་པུ་ཇ་པུ་ཇ། མ་མ་འདི་ད་ག་སྟེ། བཀྲ་ཤིས་བདེ་ལེགས་བཀྲ་ཤིས། Welcome to back. ནང་ད་ད་ག་རང་རེད་ད། འདི་ག་བུ་ཕེ་རེད། འདི་ག་བུ་ཕེ་མ་རེད་ད། འདི་ད་ག་སྟེ་ཅ་ལག་ཤ་ས། དེ་དེ་ཁོང་ཚོ་རྙིང་པ་ཁྱེར་སླེབས་སོང་ཐུགས་རྗེ་གནང་། ཤོག་ཤོག་ཕེབས་ཕེབས། སུ། ཨ་ལེ། ཚ་བ་ཏིས་ཡོད་ད། ཚ་བ་ཏིས་ཡོད་ད་ཧ་ཅི་ན་ན་པར་ད་རྒྱ་ཤེ། ཤུ་ཧེ་ཧེ་ཤུ་ཤུ་ཤུ་ཏུ། ཨེ་སི་ཨེ་སི་དེ་གང་ལ་པར་ཤེ། ལུང་པ། ད་ཁ་ལག་ཁྱེར་ར། ཁ་ལག་དེ་ཤེ་ན། ཨོ། ཡ་ཁྱེད་རང་ཁ་ལག་ཁྱེར། དེ། ཏང་རང་སོང་། བ་བི་ཇི་ལེས་ཏེ། 95། ཨ་ལེ་མའིག་དེ་ཁྱེར་ལེ། གཅིག་དེ་རེད་གཅིག་ང་རང་ཟེར། ཧེ་ལོ་ཧེ་ལོ། ད་དེ་རིང་ང་ཚོ་ཕར་སི་ཊའིམ་ཏན་ཀུན་ཁ་ཅིག་ཏན་ཀུན་ནང་ལ་སླེབས་རེད། རེད། ཨ་ནི་ད་ཁོ་ཡི་ཁ་སང་ང་ཚོ་ལ་ག་རེ་ལབ་སོང་ལབ་ན་མོག་མོག་བཟོ་ཡ་ཡིན་ལབ་སོང་ར། ད་དེ་རིང་ག་རེ་བཟོ་ཡ་འདི་ང་ཚོ་འདི་ཀོན་ཕོམ་ཡོད་མ་རེད། ད་ག་རེ་མོག་མོག་བཟོ་ཡ་ཡིན་ལབ་ར་ཅོག་པོ་ལབ། སི་པན་དེར་ལྟ་ན་མོག་མོག་བཟོས། ཁ་ཟས་ཁ་ཟས། བུང་ངམ་ལས། དེ་ག་རེ། ཊེ་ལེན་རེད་ཊེ་ལེན་ཐོག་ཟེར་ཊེ་ལེན། ག་ལེ་རོ་དོ། ཨ་ལེ་རེད། འདི་ག་རེ་ད་འདི་ག་རེ་ཁ་ཟས་ག་རེ་ཁ་ཟས། དེ་ལ་སྐད་ད་འདི་ད་སི་པན་དེ་པར་ལང་དང་ལོ་ཏང་ཡ་མ་ར། ཨ་རོ་ཆེ་ད་འདི་འོན་ཐེ་མ་དང་ཐོག་ཟེར་ད་འདི། ཏིང་མོ། ཡིན་གྱི་ཏིང་མོ་ཟས་ཟེར་གྱི་ཨ་རེ་ཡག་པོ་མ་ཟེར་ར་ཁ་ཟས་ཟེར་ཆོག་ཨོ་སི་པན་ཡོད་ཡོད་ཞིམ་དོ་ཟེར་ཤོ། Oh my god སི་པན་ཊ་རའི་བྱེད། སི་པན་ད་འདི་ང་ཚོ་སྣུམ་དུ་ནི་ཅིག་བྱས་ཤི་དོ། ཉི་མ་ང་ཚོ་སི་པན་བཟོ་རྒྱུ་དེ་འདྲ་བོ་དེ། འདྲ་བོ་འགྲོ་ཡོད། ངེད་ལ་ས་ཡ་ཕ་གི་པན་ནི་སྣུམ་ག་ཅི་ར། ཁོ་ཊེ་ལེན་ཡོད་རེད་ལེ་ཊེ་ལེན། ཨོ་སི་པན་སྐོར་སྐད་ཆ་མ་བཤད་ཨོའི། ད་ཟ་ཟ། ཨོ། དངོས་གནས་ལ་ཡོད། ཤི་རུ་ཤི་ག་སེང་གོང་སེང་གོང་། འདི་ས་ལ་ཌའི་རེག་འདི་ཚོ་གཉིས་ས་ལ་ཌའི་རེག་རེ་སི་ཊོ་རན་རེད་ཅག་ཨོ། དེ་གི་ཊེ་ལེན་ཏ་བོ་ར་དེ། ད་དེ་རིང་མཱརཀ་སི་པན་སར་ཊི་ཕི་ཀེ་ཊི་ཡོད་ར། སར་ཊི་ཕི་ཀེ་ཊི་ཡོད་ར་ཡ། པུ་རུབ་གུར་ད། སར་ཊི་ཕི་ཀེ་ཊི། ཡ་ཡ། སར་ཊི་ཕི་ཀེ་ཊི་དེ་ལཱསི་ལ་སྟེར། ཤོད་ད་དེ་ད། བེ་ཊོ། ཨ་ནི་དེ། ཡ། ཡ་ཡ་ཡ་ཡ། We are super excited. དེ་ལུགས། དེ་ལུགས་ན་ལུགས་ལག་པ་ལས་ང་ཚོས་ང་ཚོ་ཁྱད་པར་མེད། མའི་ཁོ་དེ་གི་མེད་པ་ཡོད་ར་དེ། ཞེ་པོ་ལས་མོག་མོག་དེ་པགས་པ་སྤྲད་བྲོ་ར། ཨ་ལས་པགས་པ་སྤྲད་དེ། པགས་པ་སྤྲད་བྲོ་ཚུལ་དུ་ཞིམ་ཞིམ་པ་རེད་ད། མོག་མོག་ཞིམ་མདོག་དཔེ་འདུག་ད་ཡང་མོག་མོག་དེ་ཚོ་མཉམ་པར་ཟ་ལག་པ་ལེན། ལག་པ་ལེན་ཡོད་ཡོད་ས་རེད། ལག་པ་ཡུ་སི་ཤི་ཤི་ཤི་ད་ཁོ་ར་ནང་ཚོ་ར་ལ། ཁོ་ཁོ་ཡ་ཡི་གན་ཡ་འགྲོ་གི། ཁོ་དེ་ཞག་རྩི་མ་རེད་ད། ཁོ་ད་ད་ད་ཞག་རྩི་ཡོད་མི་འདུག་ཡ། རེད་རེད། འདི་ག་ལ་ཤ་དེ་ཧང་སང་ཡག་པོ། ཅིག་ཤ་དེ་མཉམ་པར་ཟ་མཉམ་པ། རྒྱུན་རིང་པོ་ཅིག་ལ་མོག་མོག་ཟ། After a long time. Yeah, ར། After a long time. རྒྱུན་རིང་པོ་ཅིག་ལ། རྒྱུན་རིང་པོ་ཅིག་ལ་མོག་མོག་ཟ་ཨ་མ་མ། ཨ་འདྲ་འདུག་མོག་མོག་ཨ་འདྲ་འདུག་ཨོ་སྟེ། ཉི་མ་20་སྤྲོད་ཟ་མོག་མོག་ཟ་ནི། མོག་མོག་ཡོད་ཞིམ་པོ་ཅིག་ནོ། ད་ང་ཚོ་ཁ་ལག་ཟ་ཡ་འགོ་བཙུགས་ཡ་རེད། ཨ་ནི་དེ་ང་རང་ཚོ་གེ་སི་གེ་སི་ལབ་ར། ད་གེ་སི་རྣམ་པ་གཉིས་འདེས་ཏེ་བཟོ་ན་ད་བྱས་པ་གསུམ། ད་དེ་རིང་ང་ཚོ་ཁ་ལག་ཡག་པོ་བྱས་ལ་རེ་བ་ཡོད་ར། འོ་འདི་ལས། ཨ་ནི་མོག་མོག་ཟ་མོག་མོག་ཨ་འདི་ཚེ་རིང་ལགས། ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ལག་ཡག་པོ་བྱས་རེ་བ་ཡོད་ཚང་མ་ལོ། ད་ཁོ་ཕེ་སི་བུག་ལ་རེད། आजकल फेसबुक में डालते हैं वो। ट्रेंडिंग तो चल रहा है। ཡ་ལེ། ཨོ་སི་ཝེ་ཞིམ་མདོག་འདུག་ཟེར། Thank you to the chef. གམ་འདྲ་བྱས་མ་ཟ་ཆུ་བ་གི་བོ་ཡོད་པོ་ཟེར། མེད་དུ་ཁ་ཡ་ག་ལ་ཆུ་བ། མོག་མོག་ཚང་མ་རེད། ཡོད་སི་ཝེ། ང་ཡ་ཞོ་ས་ཟ་མེད་ཚེ་རིང་། པ་ར་ཊ་གཅིག་ཟེར། རྐང་ལ་ཟ་ཡ་མ་རེད་མོག་མོག་དེ་བས་ར། མོག་མོག་ཞིམ་པོ་དེ་ནས། ང་མོག་མོག་དགོས་མོག་མོག་ཞིམ་ཆ་ཆ་ཞུ་བས། མོག་མོག་ཚང་ལ་འགྲིག་འདུག་མོག་མོག་ལེན། མོག་མོག་ཨོ་ལེན་ཙོང་བོར་ད་ཨོ་ལེན། ད་ད་ཉག་ད་ཉག་ཁོས་ཟེར་ད། ཨོ་ལེན་ཙོང་ཡ་ད་ཉི་མ། ཚེ་རིང་ལགས་ད། ཨོ་ལེན་བི་སི་ནེ་སི་གསར་པ་རེད། ཨོ་ལེན་ད་བོད་ནང་ལོགས་ད་ཅི་འདྲ་གོ་ན་ར། ཁོ་ཡི་མོག་མོག་རྒྱག་གོ་ལ། ད་སུར་ཀེ་སི་མང་པོ་ཉོ་བར་ད་ཁྱོད་ཡ་སུར་ཀེ་སི་པི་ལེ་ཊི་10་ད་གོ་དེ། ཡ་མོག་མོག་སུར་ཀེ་སི་ནང་ལ་མོག་མོག་ག་ཅི་རེད། ཧོ་ཀེ་སི། ཧོ་ཀེ་སི། ཟོ་ཡ་ཚེ་རིང་ང་ཚོ་བཟོ་ཡ། ཟོ་ཡ་ཚེ་རིང་ང་ཚོ་བཟོ་ཡ་སྐད་ཁོ་ར་འགྲོ་བ། 50-50། 50-50 རེད། Business, new business. New business. ང་ཚོ་གསུམ་པར་ཊི་ནར་བྱས་རེད། པི་ལེ་ཊི་10་མང་ཡ་ན་ཁོ་སྐད་གོ་ལ་ཟེར་ར། བཟོ་གོ་ལ་ཟེར། པི་ལེ་ཊི་3་ནི་མང་གི་མ་ལ། ཨོན་ལི་མོག་མོག་ཀ་དེ་ལ་སྣུམ་རེ་མ་འགྲོ་ལ། གསུམ་ད་སྐད་གོ་གི་རེད། གོ་ད་གོ་ད་སུ་གོ་བ་ཇ་ལ། ཨ་ལའུ་རེད་མ་ད་ས་སུ་གོ་བ་དུ་ག་ཚོད་ག་ཚོད་ཡིན་ནས། ཆུ་ཚོད་ཡག་གོ་ས་ལ་གོ་བན། ས་ལ་གོ་ཨོ་ར་མི་གོ། ལ་གར་གོང་ཚད། ལ་གར་གོང་ཚད་རེད། འགྲོ་ལ་ལ་རྐང་གཅིག་གཉིས་བདུན་བྱ་བྱ། པི་ལེ་ཊི་རེད་པི་ལེ་ཊི། དྲང་པོ་བྱས་ན་ཤི་ནི་ཟེར་ཤི་ན་ཟེར། འགྲོ་ལ་ཡ་འདིར། ཚ་བོ་ཅན་ཟེར་བ། སི་པན་མི་ནས་ཞུ་གི། སི་པན་ཡང་ཁ་ཚིག་ཚ་བ། སི་པན་ནང་ང་ཚོ་ནམ་རྒྱུན་ལ་ཤ་དྲང་པོ་བྱ་དགོས། སི་པན་ལ་བས་སི་པན་ལ། ཁ་པན་བྱ། ཁ་པན་བྱ། དེ་ཚོད་ཤིང་གི། དེ་ཚོད་ཤིང་གི་རེད། ཨ་ནི་ཚོད། ཉི་མ་ཟེར། མོག་མོག་ཡག་པོ་འདུག་སུབ་དཔེ་ཡག་པོ་འདུག་ཅོར་འདུག་ཧང་སང་འདི་ང་ལ་ཤ་འདི་ཧང་སང་ཡག་པོ་འདུག་ཡ། ཤ་ཡང་ཡག་པོ་ར་ས་མཚམས་མཚམས་ཡག་པོ་ར་ཡིན་འདུག་འདི་ལ་ཡ། ཡ། ཁྱི་ར་ལུག་དང་ཞིམ་པོ་ཡོད་རེད། དང་ཟེ། འདི་ནང་མ་ང་ལ་ཡོད་ཡ། ཏན་ཀུན་ནང་ང་ཚོ། ཡག་པོ་འདུག་འདྲ་བོ་འདྲ་བོ་འདུག་ཁྱོད་ཚོ་འདི། རེད་ང་ཚོ། ང་ཚོ་གཞིས་ཆགས་ཚང་མ་འགྲོ་ཡོད། ཁོ་ཚང་མ་གཅིག་བྱས། ཆེ་ཆུང་རུ་མ་འདུག་ཡ། ཆེ་ཆུང་ཆེན་པོ་ཡོད་རེད་ཁ་ཤས་ཆུང་ཆུང་། ཨ་ལས། ཁ་ཤས་ཁང་ཞིག་མི་གྲངས་མི་གྲངས་ལ་བབས་ཡ། ལ་ཡོད་རེད། ཤེས་ན་མ་ཤེས་ན། འཕྲིན་ལས་གཅིག་དེ་མོག་མོག་རིགས་ལ་དགའ་བོ་འདྲ། གཞན་མ་ང་གི་ཡང་ཁ་ལག་གཞན་པ་ཅིག་བཟོ་དགོས་ལ། མོག་མོག་ཡིན་པ་མོག་མོག་ཡིན་པ་ལ། ནི་ཡང་གཞན་པ་ཅིག་བཟོས་ཡོད། ཡ་ཡ། ཡིན་ལ། ཀན་ཅོ། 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 མིང་རེད། ཁ་ལག་མིང་། ཁ་ལག་མིང་། ཧའོ་མེ། ད་འདི་ཀན་ཅོ་ཟེར་ལ་ཅིག་ཡོད་རེད། ད་དེ་ངས་ཁྱོད་ལ་སྤྲད་སྤྲད་པ་ཡང་། ཡ་ཡ། ཁ་ཚེ། ཁ་ཚེ་མི་ཁྲ་ཡ་ཁ་ཡ། འདི་ན་ནས་པས། ད་མེད་མ་པས། འདི་ལེ་བེ། འདི་གང་ཅི་ཨ་ཊ་ལྷག་ཡོད་ར། འདི་ཤ་ཁུ་ནང་ལ་བཙོ་ཤ། ཡེ་ལ་ཟ་ཨ་ཊ་ལྷག་ཡོད་དེ་ཟ་རེད། ཨ་ཡ་དང་པོ་བུ་ལེ་ད་ཁ་རེ་ཕ་ལེ་ཕ་ལེ་རོ་ཅིག་ཅིག་སི་པེ་ཤལ་ཅིག་བཟོ་འདུག་སུ། འདི་ག་རེ་ལ་པས། ང་ཚོ་ཁ་ལག་འདྲ་བཟོ་ཡ་དུས་ཚོད་མ་རག་ན་ཤ་ཅིག་གཅིག་པོ་བཙོ་བཞག་ན། ཤ་ཆ་ལ་འདི་གྲོ་བཙོ་བཞག་ཡ་ར། གྲོ་བཙོ་བཞག་ཡ་དོན་དུ་སུ་གི་ཅིག་གྲོ་བ་པར་ཁོ་ལ་དེ་རེད། ནི་ཤ་ཆ་ལ་པ་ཡ་ཅིག་ཆགས་རོགས་དང་། ཡ་ཡ་ཡག་པོ་འདུག་འདི་འདི་ཟ་ནས་འགྲིག་གོ་ར། ཟ་ན་འགྲིག་གོ་གྲོ། སུ་གི་ཅིག་གྲོ་བ་ཏག་ཏག་ཡོད། ཡོན་ཏན་བཟོ་ལྟ་དང་ཁ་ཟས་གྲོ་བཟོ་ལྟ་ལ། བང་བོ་ཨམ་ཆི་ལ་ཡོད། བཟོ་ལྟ་ལ་བཤམས་ཡོད། ཨ་མ་གོ། ཨ་མ་ཡར་འགྲོ། ཀོ་ར། ཀོ་ར། ཀོ་ར་ནང་ཡར་ཅི་འགྲོ། ཨ་མ་མོག་མོག་ཡོད་ཞིམ་པོ་ཧང་སང་། ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ད། ང་མོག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 ་དགའ་གི་ཡོད་ད། ཁ་ལག་ཅི་ལི་ཅི་ཀིན་དགའ་གི། ཉིན་མོ་ཏེ་སིམ་སང་མེད་ལ་ད་མོག་མོག་ན་ཏེ་བེར་ཟེར། གཞན་མ་མང་པོ་མ་ཟ་འོ་དྲན་འདོད་ལེ་པ་ལ་ཡ། ཞོགས་ཀས་ནས་ཁ་ལག་མ་ཟ་ནས། ཨོ་ཞོགས་ཀས་པ་ཊ་ཊ་གཅིག་ཟ། ཨ་ཡོད་ཞིམ་པོ། ཅི་ཡང་། ཁོས་ཡོད་ཞོག་ཅོ། མ་ར་ཁ་ལས་ད་གེ་ཅིག་ཟ་ཡི་ར། མ་ར། ཁོས་རེད་ཁོས་རེད། མ་རེད་ཁོས་རེད། མ་ར། ལས་ཀྱི་རྒྱུ་མཚན་ག་རེ་ལབ་ཀྱི། ཞིམ་པོ་འདུག་ལ། ཡུ་མོ་མོག་མོག་ལ་དགའ་ཡི་ར། ཨ་ནི་རེད། ནི་ཡུ་མོ་སྐད་བཏོན་ནས་སྐད་འཇོག་སུ་འགྲོ་རེད་བཟོ་ན་ཡག་པོ་འདུག་དེ། རེད་རེད། ཁྱེད་ཚོ་པར་མ་འགྲོ་ཉིན་ལ་ཡ། ཁྱེད་པར་མ་འགྲོ་ཉིན་ལ། རེད་རེད་མ་འགྲོ་ཉིན། Last day ཡིན། ཡ། དེ་ནས་དེ་བིན་ནས་ཐུང་གོ་ར་འོ་དེ་ཉིན་མོ་དེ་ཡ། ད་རུང་ཟླ་བ་གཅིག་བསྡད་ཡིན་གྱི། ཟླ་བ་གཅིག་ཟླ་བ་གཅིག་ཟླ་བ་གཅིག་རིང་རིང་འགྲོ་ཡ་ཅིག་ལོ་གསར་ཆ་ལ་བསྡད་བསྡད་བསྡད་ཅིག་ད་རུང་། རྒྱ་ལུང་པ་སྐྱོད་དུ་ཕ་ལ་སྐྱོད་དུ། ཁ་ད་ད་ད་ལ་མི་ཤེས། ཕ་ལ་ཕ་ལ་ཡ་ང་ཕ་གི་བསྡད་དུས་འོ་ར་ང་ར་ད་ཡུས་ཊུ་ཆ་ལ་སྐྱིད་པོ་འདུག་ར། ད་ནི་ཡང་རྒྱབ་ལ་ཕུལ་བསྡད་མ་ར་ཡང་འདི་བི་ནི་སྐྱིད་པོ་འདུག་ཡང་ང་ར་ཧ་གོ་ར་བེག་འགྲོ་ཡི་ལ་མི་འདུག་ཡ་ཧ་ན་ཡང་ཏིས་ཝེ་ཀེ་ཤན་ཊའིབ་འདུག་ར་སེམས་པ་སྐྱིད་པོ། བི་གནམ་གཤིས་དང་འདི་ཡག་པོ་འདུག་ཡག་པོ་འདུག་ཆར་པ་ཡོད་ཨེ་མང་པོ་ཅིག་འདུག Oh my god དེ་ངས་ཧ་གོ་མ་སོང་ད་དེར་ཆར་པ་ཨེ་ནི་མང་པོ་ཅིག་འདུག་ཨེ་བི་ཌེ་ཆར་པ་ཅིག་འདུག་ཕྱི་ཟླ་7པ་8པ་ཆར་པ་མང་པོ་བཏང་འདུག་སོ་སོ་ཚ་ལུང་གང་ཡིན་འོ་དེ་སྐྱོན་ཆ་རེད་ར། སོ་སོ་ The worst worst Delhi རེད་ཤག་ལྡི་ལི། རེད་རེད་རེད། Oh my god ཕྱི་ལོགས་ཐོན་པ་དང་ར་ཡ་ཟུག་ལ་ནི་ར་ཚ་བོ་བྱས་བྱས་རླུང་རླུང་མ་ཡི། ལྡི་ལི་ད་མེད་འདི་རང་རེད། ཚོང་རྒྱག་ནི་བསྡད་དུས་ ཁྱོད་འདྲ་ཡིན་ན་ར། མི་ཚེ་མང་ཆེ་ས་དེ་གའི་ཕྱི་རྒྱལ་ཅིག་ར། རྒྱ་གར་ལ་ཞེ་དྲག་བསྡད་ཀྱི་མ་ད། རྒྱ་གར་བསྡད་ཡིན་ང་། ལོ་13་14་ཙམ་རྒྱ་གར་བསྡད། ལོ་14་ཙམ་བར་དུ་རྒྱ་གར་བསྡད་ར། ཨ་ནི་ཕར་འགྲོ་ཕར་འགྲོ། མ་འོངས་ག་བསྡད་འགྲོ་རྒྱ་གར་བསྡད་འགྲོ་གི་ཕར་བསྡད་འགྲོ། ང་ག་བསྡད་འགྲོ་གོ་ད། ལ་མེད་ད། རྒྱ་གར་ལུང་པར་མང་བསྡད་རེད་ཀྱི་ལོ་ཕར་མང་བསྡད་ལོ། ཕར་མང་བསྡད། ཕར་མང་བསྡད་ར། ནི་སོ་སོ་ཕར་ཚོ་བ་ཕར་ཡིན་པ་འགྲོ། དེ་ལྟར་རེད། འདི་གཉིས་འགྲོ་དུས་སུ་ལོ་ཆུང་ཆུང་རེད་འདྲ་ནི། འོ་ལེ། ང་བ་སེ་ལོ་གཅིག་པོ་རེད། ནོ་ནོ་ཡན་འགྲོ་ཡ། ནོ་ཡན་འགྲོ་ནི། ནོ་ཡན་ལོ་ག་དུ་འགྱུར། འདི་བེད་ཕ་ཁུ་ཡ། ཨ་ནི་སོ་སོ་གྲོགས་མོ་དང་ཕ་ད་བཟོ་ཤེས་ཡོད་ར། གྲོགས་མོ་ཡོད་རེད་ཡ། སོ་པེ་རེན་ཊི་གྲོགས་མོ་ཕེ་མི་ལི་པུ་ར་ཕ་ཡོད་ར། ཨ་ནི་ཡང་ཕ་གི་ཡང་ནང་འགྲོ་ཅིག་ཆ་འགྲོ་ད། ཨོ་དེ་རེད། སོ་སོ་ཚ་ལོང་ཕ་ཆེ་ར་མན་མན། ང་ཚོ་མ་གཞི་ནས་བེ་ལ་ཀུ་པི་ལ་ད་ལྟ་ང་ཚོ་ང་ཡང་ད་མ་རྒྱ་གར་ལ་སྐྱེས་ས་ཅིག་ཡོད་ར། ངའི་གྲོགས་མོ་དང་childhood friends དེ་ཚོ་པུ་ར་ཕྱི་གི་འགྲོ་ཚར་ཡོད་མ་རེད། སུ་ཅིག་སྤོ་རྨོ་རོ་ཅིག་ལྷག་ཡོད་ར། མང་པོ་ཆོ་མི་འདུག་པ་ལ། Oh my god. མོ་མོ་ཡོད་ཤི་མོ་ཅིག་གེ་སང་སང་། ང་ཧེ་དེ་མོ་མོ་མེ་གའུ་མེ་ད་ཡ། ད་མ་ཟ་ཡ་མེད། དེ་མི་སྲིད་ཀྱི་ཤིན་པོ། མོ་མོ་དེ་འདྲ་བཙོང་ན་འགྲོ་ས་ར། འགྲོ་ས་ར་ད་ཆོ་རུ་མོ། འདི་ནོ་ཀ་ན་ལ་ནའི་བི་ཛི་ནེ་སི་ག་རེ་ཡ། ཨོན་ལའིན་བི་ཛི་ནེ་སི་དེ། ཨ་ཡ་ཧོཊ་གེས་ཧོཊ་གེས་དེ་གང་ཁྱེར་ར། ཧོཊ་གེས་ཡིན་ནོ་ཧོཊ་གེས་དེ་ལྡི་ལི་ལ་ཁྱོད་རེད། ལྡི་ལི་ལ་ཁྱོད་རེད། ཧོ་སུ་ཌ་བལ་ལེ་ག་དེ་རེད་ཡ་ད་ཡ། ཨེ་མཉམ་དུ་སྐོར་ར་ཡ། གཅིག་གཉིས་གསུམ། དེ་ཚ་སྐད་གྲགས་ཚོགས་ཤིག་དང་། ལྡི་ལི་ལ་ཁྱེད་ཚོ་དེ་མོ་མོ་དེ་ཁྱེད་ཁྲེལ་ལ་རོ་ཅིག་ཁྱེད་ལ་མི་འདུག་ཨེ་ནོ་སི་ད་ལ་དེ་མི་མང་པོ་ཟེར་གི་ད་རྒྱ་གར་དུ་རྒྱ་གར་དུ། པེ་ཤ་ཡོད་སུ་ལ་སུ་ཡོད་དེ་ཚོ། གོང་ཡོད་ཏག་ཏག་ཤི་བོ་བྱས་ར་མང་ག་ཟེར། སི་པན་དེ་སྤྲད་ར། ལོག་བན་སུ་གི་སུ་གི་ཆི། དེ་ལ་ཨོ་ལན་མོ་མོ་ཡ་པེ་འོ་དུར་ད། ང་ཚོ་ཡང་ལྡི་ལི་དུ་བ་བཏང་གི་མ་རེད་ང་ཚོ་ཡང་། ང་ར་ཨ་ཕ་ཁོང་ཚོ། ཁོ་ཨ་མ་བཏང་བ་ར། ཨ་ལེ། ང་ཚོ་ཡང་མ་བཏང་གི་མ་རེད། ཨ་ལེ་ཡིན་རེད། ཨ་ལེ། ང་ཚོ་པ་ཁྱེད་ཚ་ཡོད་ད་ཡོད། ང་ཚོའི་ཡུལ་ལ་བཙོང་དེ་ན། འདི་ནང་ལོགས་ལ་ཡང་བིར་ནང་བིར་ནང་བཙོང་དེ་རེད། ཧོར་གེས་ཉོ་ན་གི་ལྡི་ལི་འདུག་ཧོར་གེས་ཉོས་ན། ཨ་ལེ། ཧོར་གེས་དེ་ལ་རིང་མ་རེད། གོང་ཆེན་པོ་དེ་ལ། ཨ་ལེ། ཧོར་གེས་ཨེ་འདི་རུ་ཡག་ག་ཉོ་ར་ཚ་བོ་དེ་དེ་གི་ར། འགྲོ་ལ་ཡ་ལ་འགྲོ་ལ་ཡ་ལ། དེ་སུ་ཤོ། ཀེ་པ་ལ་ཤོ། ད་ད་མོ་བལ་ཙམ། ཟ་ཨ་ནི་མོ་བལ་ལྟ་གོ་ནི། འགྲོ་ལ་པེ་འོ་ཁ་ཉིན་གི་ད། མི་ཤོ་ཟ། ཁོ་ཁོ་ཁོ་དེ་ད། ཁོ་ཁོ་ཡིན། ཚེ་རིང་རང་གི་མ་རེད་ཁོ་གཅིག་ང་ཡ་ཡོད། ཡོད་ཡོད། དེ་དེ་རེད། ཨ་ནི། ཧེལ། ཧེལ་བེན་དེ། ཨ་བི་ཨེ། ཨ་ན་བེན་དེ། ཨིན་ཇི་ནི་ཡར་ཆུ་ཚོད་བཟོ་དང་ཨོ་སེམ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཨ་བི། ཨོ་ཁེ། ད་ནི་འདི་མཐོང་ཡ། འདི་དགོས། སྟོང་པར། འདི་འགྲོ་ལ་འགྲོ་ལ། འདི་པར་བི་བི་འདུག་ད། འདི་འགྲོ་ལ་འདི། འདི་ཅུ་ཅུ་ར་ཡ། ནང་གཙང་མ་གཏོང་ཤོག་དགུན་ཁ་གྲང་མོ་རེད། ཀུན་མཁྱེན། ཡ་འདི་ཁྱེད་གཞན་པ་དོ་འདི་སྣུམ་ཞིག་ཚ་པོ་ཚ་པོ། ཚ་པོ་ཚ་པོ། གྲང་ཚ་དྲོ་ཞིག་རེད་མི་འདུག་ཚ་པོ་ཚ་པོ་ཁྱེར་ལ་ཡ། ང་ད་འདི་ང་ཚ་པོ་ཚ་པོ་ཟ་ཚུགས་མི་འདུག་ཨོ་ཡ། འདི་ལ་ཁ་ཡག་ག་ཁ་ཐུག་འདུག་ཡ་ཡ་ཡ་ཟ། མ་ང་ལ་ཤི་ཀ་ལ་ཡ་རྒྱལ། ང་ད་མེ། ཚ་བོ་ཚ་བོ། Egg piece. Egg piece. Egg piece ཟ་ཡ་རེད། Egg piece ཤ། ཤ་དེ་སྨྱོན་པར་ཟ་དངོས་གནས་ནས། རྒྱུ་མ་རྒྱུ་པ་ཚི་ལུ་ཚི་ལུ་ཅེམ་དེ་ཤ་ཤ་ཁྱང་། ང་ལ་ནི་རུ་ནང་དེ་ལས། ང་ལ་ནི་ཤ་ཁྱང་ཁྱང་ལས་སོ། ཡག་པོ། རྒྱུ་རུ་ཁོ་ཁྱོད་ཚོ་དུང་གོ་ར། ལུ་གུ་སི་ཡ་དེ་སི་ཡོ་ར། རྩ་ཡ་དེ་གོ་སི་ཡང་ཅི་མ་ལ་ཏིས་ཏིས་ཟེར། ཨ་ལེ་འདྲེ་རོ། ཁྱོད་ཚོ་འདྲེ་ངས་ནི་རང་འདི་ཤ་རྫི་ས་ཆུ་འདྲེ་ཡོད་མ་ར། ང་ཚོ་ཕར་ལ་འདི་ཤ། ངས་ནི་རང་འདི་འདི་བཟོ་ས་ཆུ་ཡོད་འདྲེ། ཨ་ལེ། ང་ཚོ་འདི་ལ་ཤ་སོ་སོ་གི་ཉོ། འདི་ལ་སོ་སོ་གི་ སྐྱེས་མ་བཟོ་ཡ་རེད། ཉི་མ་ཆུང་ཆུང་དུས་ང་ཚོ་ཨ་ཕ་ཡ་ང་ཚོ་ཨིན་དྲ་ཕྱིར་རྒྱ་གར་ལ་ཡ། ཤ་དེ་ད་ད་དཀའ་ལས་ཡོད་མོ་མོ་བཟོ་ཡ། ག་རེ་ལབ་དགོས། སོ་སོ་ལག་པ་ལ་བཙག་རྒྱག་རྒྱུ་ཅིག་ཡོད་ར། དེ་གྲོགས་ཆེ་ཡ་རེད། རེད་འོང་དེ་ལ་ཡིན་ད། ཁྱེད་ཚོ་བོད་ཡིག་ལ་ག་རེ་ཟེར་ན་མི་སེང་གི་བཙག་རྒྱག་རྒྱུ་ཡིན་ར། མི་སེང་བཙག་ཡིན་ད་དེ་གྲོགས་དེ་ཆུང་ལ་ཡོད་རེད། རེད་རེད། ང་ཚོ་ཤིང་ཁ་ལ་ཤིང་བཏང་ནས་རང་ཁ་ལག་བཟོ་ཤེས་རེད། གྲོང་གསེབ་ཁ་ལག་ཅིག་ཡོད་ན་དེ་གྲོགས་ཆེ་ཡ་རེད། ང་ཚོ་ཉི་མ་མོ་མོ་ལ་བ་ཉུང་པོ་འདུག་གས་ལས་ཀ་མང་དུ་བཏང་རེད། ཨོ། ཡ་ཤ་ཚ་མེད་དང་མོག་ཀྲོ། ཨ་ནི་སི་པན་སོ་ན་མེད་ན་ཉི་མ་ང་ཚོ་སི་པན་དར་ས་དེ་མེད་རྡུང་དགོས་ཡོད་ཡ། ང་མང་དེ་རྡུང་ཡོད་སི་པན། ག་ལ་མོ་མོ་ལ་རང་རྒྱལ་བས་ཅོ། མོ་མོ་ལ་མི་མང་མོ་མོ་ལ་ར་ཕྱི་ལོ་ཟ་ཁང་ཟ་ཁང་འགྲོ་ཡ་ཅོ། ངའི་ཟ་ཁང་ལ་འགྲོ་ན་ཡང་གོང་ཆེ་ཡ་འདུག་མི་འདུག་ལས་ཀ་ཡོད་མ་རེད་ཡང་། ལས་ཀ་ཡོད་ཡོད་མ། བྲོ་བ་འདི་ལས་མི་འདུག་མོ་མོ་ཡོད། ཟ་ཁང་ཁ་ཤས་ཁ་ཤས་ཨོ་ཟེར་ནས། རྒྱ་གར་གཅིག་བཟོ་ད། རྒྱ་གར་བི་ཧ་རི་དེ་ཚོ་ཁོ་རང་ཚོ་ཅཊ་ནི་གཅིག་བཟོ་ད། རྡོ་ག་ལ་ག་འདྲ་བྱེད། ཡེ་བོ་ཞུ་བྱས་ད་ལག་པ་རེ་ཚོ་ཨ་མ། ཞུ་བྱས་རེད། འདི་ཡང་། ཧ་མིག་མིག་མ་ད་དེ་ག་སེ་དུམ་པ་གང་ཐུབ་ཡོད་ར། འོ་འདི་ལས་ཨེ་ཨེ་ཨེ་ཆི་ད། ཡིན་ན་ཡང་། བྲོ་བ་ཡག་པོ་ཡོད་ས་ད་ཡང་ཁོ་ཚོ། བཟོས་པའི་ངན་པ་བཟོས་འདུག་གར་གར་ལག་པ་རེ་དེ་དེ་བོ་ཞུ་རེ། ཨ་ལས་འོ། མི་པུ་ཏིན་ན་ལུ་བོ་ཞུ། ད་ནི་ད་ནི་པེ་ཨ་མ་གེ་སུབ་ནི་པར། འདྲ་ལ། ཁ་ལག་ཟ་རེ་འདི་གོ་སོ་གཉིད་མ་འགྲོ་བྱེད་མ་བསྡད། ཁ་ལག་ཁ་ལག་མ་ཟ་ན་བརྙན་པ་རེད་ད་བརྙན་པ། མོ་ཁ་ལག་ཟ་རེ་འདི་གོ་ཏག་ཏག་བརྙན་པ་རེད། ཁ་ལག་ཡག་པོ་ཟ་གི་འདུག་པ་དེ་མོ་ཁ་ལག་ཟ་ཡ་ལ་ཡང་ཏིས་ཅིག་ཉོབ་གི་འདུག་ཡང་ཁ་ལག་ཟ་ན་ཡང་སྒོ་ང་གཉིས་བག་ལེབ་གཉིས་ཟ་གི་འདུག་ད་ཤོད་ན། མ་ཆེ་ལ་ས། ཨ་ཡ། གེས་ཏེ། ད་ཅི་ཀ་ནས་འདི་ཆེ། ཨ་ཡ། ཤུ་དེ། ཨ་དེ། དང་པོ་ཆུ་ཚོད་སྐྱིད་ཆ་ཟེར། ཁ་ལག་ཡོད་སར་ཟེར་རེད། ཨ་ཡ། ཕ་ཕ་ལེ། ཨོ། དབང་ག་ཟེར་ལ། དབང་ག་འདི་ནང་མི་འདི་འགྲོ་ས་ཟེར། འགྲོ་ཚོད། ཨ་ད་རང་སར་འགྲོ་ས་རེད། འགྲོ་ཡིན་ཟེར། ཁོ་ལ་སྐད་བཏང་བཏང་ཡིན་པ་ཁ་ལ་ཟེར། ཨ་ལེ། དབང་ག་བསྟན་རྡོར་ཨ་ཕ། དབང་ག་བསྟན་རྡོར་པ་ལ། ཨ་ད་གོ་ང་ཚོ་གྲོགས་པོ་བརྗོད་ར་དབང་ག་ལེར་རྡོ་སྦིས་ཟེར། གྲོགས་པོ་བརྗོད་ར། བེ་ནར་བཙོང་གི་ལོ་གོ་བཙོང་གི་བེ་ནར་བཙོང་གི་ཨ་ནི་ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡ་ར་དབང་ག་ལ་ད་གོ་ང་ཚོ་ཌི་ནར་མཉམ་ཟེར་ཌི་ནར་ཨིན་ཝའིཊ་བྱས་ཟེར་ཟ་ཁང་ལ་ཨིན་ཝའིཊ་བྱས། བསྟན་རྡོ་རྗེ་དེ་ཨ་ཕ། བསྟན་རྡོ་རྗེ་ཨ་ཕ། དེ་རིང་ང་རང་རྡ་རམ་ས་ལ་འགྲོ་ས་ཞིག་ར། ང་ཚོས་བསྟན་ཀུན་གྱི་སྐད་བཏང་ས་ཡིན་ན་བསྟན་ཀུན་ཁོ་རང་ཡང་དེ་རྡ་རམ་ས་ལ་འགྲོ་ཡ་ལ་ལས་ཀ་ཡོད་ལ་ས་འགྲོ། The next day. ཨ་ནི་མགོ་ནས་ཞིག་མ་ཡང་དུས་ཚོད་འདྲ་ན་ཡང་ཨིན་ཝའིཊ་བྱས་རེད། ད་བཏུང་ས། མ་འདུག་རུང་འདུག་ར་ཡང་དེ་ལ་བུ་ར། ད་འདི་ཡིན། བླུག་སྟངས་ཡག་པོ་ཤེས་མི་འདུག་བླུག་མི་འདུག་མ་སུ་སུ་དེ་ན་བླུག་འདུག་ཨོ་འདི་ཡག་པོ་འདུག་དེ་སའི་ཛི་ཡག་པོ་འདུག་མི་ཌི་ཡམ་སའི་ཛི། ལི་ཊར་གཅིག་དང་ཕྱེད་ཀ་གཞན་པ་དཔེ་ཆེན་པོ་དང་མང་དྲགས། འདི་ཏག་ཏག་འདུག་ནས། ཀོ་ཀོ་ཀོ་ལ་ལ་ངས་དེ་ཇོ་རིན་པོ་ཞིམ་པོ་དང་འགྲོ་བ་དེ་ཡིན་ན་ཡང་། ང་ཡི་ཀོ་ཀོ་ཀོ་ལ་འགྲོ་བས། ཞིམ་པོ་འདུག་དེ་ཡིན་ན་ཡང་ཁོ་གཅིག་ཆག་ཡི་རེད་གཉིས་ཆག་ཡི་རེད་ཕྱེད་ཆག་ཡི་རེད་ལས་འགྲོ་རེད། ཆ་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 ནའི་རོ་ཡོད་མ་རེད། ཤུ་གུ་རེ་ཡོད་མ་རེད། ཤུ་གུ་རེད་ལོ། ཅར་པི་ཐེ་ལི། སོ་སོ་དགའ་ཡ་དེ་འཐུང་ཡ་རེད་ཆ་ཡ་དེ་ལ་ཆ་ཡ་རོ་རེད། འགྲོ་ལ་ང་ལ་ཀུན་གྱི་ཤུ་གུ་ཅིག་སྤྲོད་དེ་བ་རྒྱ། འགྲོ་ན། བུ་མོ་ས་ས་མེད། Oh, thank you. ཨོ་ཡ་སེ། ས་འགྲོ་ན། ཁྱེད་ཉིད་ལ་ས་འདུག་མ་དཀའ་ལས་ཁག་ཤག་ངས་དེ་དང་ཚོང་བཟོ་ཚོད་ཤག་དེ་དེ་པུ་ར་ཚོང་བཟོ་ཚོད་ད་ད་ང་ཚོ་གཉིས་ དཀའ་ལས་དཀའ་ལས་ག་རེ་བྱེད་ནི་ཁ། མོ་མོ་མོ་ཟ་ནི། འདུ་གཅིག་ད་ཟ་དགོས་ས་རེད་མ་གཞི་དེ་ནས་ཡང་གྲོགས་པོ་དེ་ཏིག་ཙིག་འདི་མོ་མོ་ད་ཨ་ཕ། ཨ་ལས་འདི་མོ་མོ་གཅིག་དེ་ནི་གཙོ་ཆེ་དེ་ར། མོ་ཚ་ཞེ་པོ་དེ་ནི་གཙོ་ཆེ་དེ་ར། སུ་པེ་ཞིམ་པོ། སུ་པེ་ཞིམ་པོ། ཨ་ལས་སུ་པེ་ཞིམ་པོ་འདུག་ ད། ཤ་ ཤ་ལུ་ར་ཤ་ལུ་གུ་རུ། ཨོ། ཡ་ཤི། ད་བསྟན་ཀུན་གྱི་དེ་སྟོན་འོ་ལ་ཟེར་ར་སར་ཊི་ཕི་ཀེ་ཊི། ལག་པ་ག་ཅི་ཡོད་ག་ལོ་རེད། ལག་པ་ཨ་ཅི། ཤེས་ཀྱི་སར་ཊི་ཕི་ཀེ་ཊི། ཤེས་ཀྱི་སར་ཊི་ཕི་ཀེ་ཊི། གཅིག་མ་ཤེས་མ་རང་གཅིག་པ། གཅིག་ཡོད་ན་སྟོན་ད། སྟོན་རེད། ད་ག་ད་ག་ད་ག་མ་ད། ང་ཚོ་པུ་རུབ་དགོས་འདུག་ད་དེ་ཡང་ད། ཁོ་རོ་ན་ཡ་ཨོ་ལན་ཌོ་རེད། རྒྱ་ཡིག་ཤེས་ཀྱི་རེད། བོད་ཡིག་ཤེས་ཀྱི་རེད། ཨིན་ཇི་ཡག་པོ་རེད། ཨ་ནི་ལུགས་ཡོད་རེད། ལོ་ཉམ་ཆུང་ཡོད་རེད། སི་མར་ཊི་ཡོད་རེད། ད་ལབ་པ། ད་ཁྱེད་ཁ་ཅིག་ལ་ཤ་དི་ཌོཊ་ཀོམ་འགྲོ་སྲིད་རེད་ཡ། ཐ་མག་བཏུང་བ་ཨ་རག་བཏུང་བ་རེད། ཨ་ནི་ཞིམ་པ། རང་འདི། གེམ་ཧང་སེ་ཨེ་འདི་གེམ་ལར་ཨེ་འདི་ཡོད་མ་རེད། ང་ཚོ་ཀི་རིམ་པར་བརྩི་གི་རེད། ཞིམ་པ་ཡོད་མ་རེད་ཡ། ཁ་ལན་ཡག་པོ་བཟོ་གི་རེད། ནང་མི་དཔེ་ཡག་པོ་བལྟ་གི་རེད། སོ་སོའི་ཨ་མ་ལ་ཡག་པོ་བལྟ་གི་རེད། ཁོ་ཚ་ཆེ། ཨ་ནི་སིང་གལ་རེད་ལེ། སིང་གལ་རེད། ལེ་མ་རྒྱག་ག་དེ་སིང་གལ་རེད། སིང་གལ་མ་རེད། མིང་གལ་རེད། གོ་ཡོད་རེད། ད་ག་ལ་དུ་སིང་གལ་རེད། འོ་ལེ་དུ། འབྲུག་པ་བུ་མོ་དེར་ཨོ་ཀེ། ཁོ་ཚོ་ཨེག་ཊར་དང་ཨེག་ཊར། ང་ཚོ་ནི་ཨེག་ཊར་ཆེ་ད། ང་ཚོ་ཁོ་ཚོ་ཡུམ་ད་པར་རྒྱབ་ཨེག་ཊར། ཉི་མ་གཞས་འཁྲབ་པ་འགྲོ་ར། ད་ཨེག་ཊིང་ནི་བྱེད་ཡོད་ལ། ཁོ་ཚོ་གསུམ་ཆ་ཨེག་ཊིང་བྱེད་འདུག་ཁོ་རང་གཞས་འཁྲབ་བྱེད་དོ་ཁོ་ཚོ། ཨ་ལེ་ཨོ། དེ་ཉི་མ་ང་ཚོ་རྡོ་རྗེ་གདན་ན་ཅིག་གཞས་འཁྲབ་པ་ཡེ་དང་ཞབས་བྲོ་ཚོགས་པ། ང་ཚང་མ་ཡོད་ད། རྡོ་རྗེ་གདན་ལ་རེད། ཚེ་རིང་འདི་ན་ཆེ་ཞིག་མ་ཤི་ཁོ་ཡ་ཡོད། སུ་ལ་ཡ་ཡོད། ཁོ་ལ་ཡ་པར་ནར་ར་མེད་ད། ཨ་ལེ། པར་ནར་མེད་ད་ཉེ་ཐུབ་བྱས་མེད། པར་ནར་ཅིག་ཚང་མ། ཨ་ནི་ཁ་ལག་ཧང་སང་ཡག་པོ་བཟོས་འདུག་ཡ། དེ་རིང་ཡ་ཞིམ་པོ། མོག་མོག་ཧང་སང་ཞིམ་པོ། ཡ་ཡོད་ཟེར། ཨན་བི་ལི་བལ། འདི་ན་དེ་ང་ཚོ་རོགས་པ་ཤེབ་ཁོང་ཚོ་གཉིས་ཡོད་རེད། ང་གཅིག་པོ་བཟོ་ཐུབ་མ་ང་། ཁོ་མི་གཅིག་ལ་བཟོ་ཚུལ་མ་ངས་ཀྱི་ད་རེས་ཤུགས་ཡོད་རང་གི་ཁོ་ལ་ལ་དེ་ཡ། དེ་ནས་མ་ཨོ་བསྟན་ཀུན་གྱི་མོག་མོག་བཟོ་གི་ཡིན་ན་ལ་ཡིན་པ་ཡ། མོག་མོག་བཟོ་ཡ་མི་ང་ཚོ་མི་མང་པོ་ར་ཚེ་རིང་དེ་ཚོ་གཅིག་ཤི་ན་ཧེལབ་བྱེད་ག་འགྲོ་ཡོད་ཀྱི་རེད་ལ་ཡིན་པ། ངས་མི་མང་པོ་ཡོད་ར་ལ་ཡིན་པ། ག་རེ་ཁོ་གཅིག་པོ་བཟོ་ཚུལ་མ་རེད། ཁོ་ཧེལབ་བྱེད་ག་འགྲོ་ཡོད་ཀྱི་རེད་ཏག་ཏག་ངས་ལ། ངས་ཁ་ལ། ད་ཁྱོད་ག་རེ་ལ་དྲན་པ་མི་འདུག་ང་རང་ལ་ཁྱོད་དྲན་པ་མི་འདུག་ངས་ལ་ངས་ཁ་ལ་ཡོད་གི། ཁོ་རང་གཅིག་པོ་བཟོ་གི་ལ་ཁོ་ཡོད་ཉིན་པར་ལ་ཡིན་པ། ངས་ལ་ཡ་ཁོ་གཅིག་པོ་བཟོ་གི་ལ་ཡིན། ག་ལ་དེ་ཉིད་ལ་སྐྲག་སང་ཚོད་འདི་ར་སོ་སོ་སོ་ཟེར་ད་ལ་ཡིན་པ་ཡ། ད་ངས་འུ་ཚམ་ཟེར་ད་ཁོ་རང་གཅིག་པོ་བཟོ་གི་ག་ནས་མ་ག་ནས་གཅིག་ན་གཅིག་བཟོ་གི་བསམ་ཟེར། མོག་མོག་ད་ཧང་མ་ཟེར་ཡ། ཡིན་ནའི་ཟས་ད་བཟོ་གི་བསམ་ཟེར། ད་ཟས་ཟས་འདུག་ནས། ཟས་ཟོས་ཟོས་ནས་རོགས་པོ་འདུག་ལ་ཡ། ཊེན་ཤན་ལས་ཡ་ག་དེ་ཨ་ར་འཛིང་ཚང་ཁོ་ཡིན་ཟེར་ལ་ཡ། ཨ་རི་ཚོ་བ་ན་ས་མེད་ཅི། མོག་མོག་ལས་ཀ་ལས་ཧ་གོ་འདུག་ད། རེད་རེད། མོག་མོག་ད་ཀ་ལས་ཧ་གོ་འདུག་ཡ། གཞན་པ་འགྲོ་ན་འོ་སྟོ། མོག་མོག་སི་པེ་ཤ་ལི་མོག་མོག་ལས་དེ་ཡང་མང་པོ་བཟོ་ར། མི་གཅིག་གཉིས་ལས་ཀ་རེད་མི་འདུག་མང་པོ་འདུག་མི་གཅིག་གཉིས་ནང་མི་གཅིག་ཡིན་ན་ད་འགྲིག་འདུག་ར། རེད། མོག་མོག་ལས་དེ་ཁྱེད་རང་ནང་མི་མི་གཅིག་གཉིས་གསུམ། གསུམ། སྤུ་གུ་འབྱོར་པོ་གཅིག་པུ་ར་འདི་འདྲ་བ་བཟོས་ན་ད་ག་རེ་ཡོད་མ་རེད། མི་གཅིག་གི་ཡ། ད་དེ་ཁྱོད་ལས་མང་ཡིན་ད་ཡ་ཡི་ག་ལས་ད། དགོང་དག་ཟ་ཡ་འདུག་དགོང་དག་ཁ་ལག་ཏག་ཏག་ད་དགོང་དག་ཟ་ཡ་རེད། དགོང་དག་ཁྱོད་ད་ཨ་མ། འོ་དེ། ངས་མེ་ར་ཅོ་ཅོ། ཨ་ར་ཅོ་ཅོ་ད་ག་ཚོད། ཨ་ར་ཁྱི་ཞིག་ལ་ཟ། ཁྱི་ཞིག་ལ་མ་སོང་། ཨོ་ཡ། ཡིན་ན་ཡང་ང་ལས་ལ་འགྲོ་ཚར་དུས་སུ་ཅིག་ཁྱི་ཡོད་རེད་བསམ་ན་ཡང་། རེད་རེད་རེད། རེད་རེད། སེམས་པ་ར་ཁྱོད་ཚོ་ནང་ཨ་ཕ་མ་ཨ་ཕ་མ་ཟ། ཨ་ཕ་དང་ཅོ་ཅོ་ཁར་ཟ། ཁ་ལག་ཟ་ཅོ། ཅོ་ཅོ་ཅི་ཀེན་བཟོ་རེད། ཅི་ཀེན་བཟོ་ཤོག་ཨ་ལས་ཟ་དེ། བཟོ། གུ་ལབ་ཇ་མུན། གུ་ལབ་ཇ་མུན་ཡོད། ཝའོ། འདི་ནི་ངའི་ཕེ་ཝ་རི་ཊི་རེད། ཕེ་ཝ་རི་ཊི། ཁོ་མརཀས་10 out of 10 རག་དགོས་ཡོད་ལ་ཟ་ད། གུ་ལབ་ཇ་མུན་ཏོ། མོ་རོ་ནས་ཡ་སྔ་མོ་ཡོད་ག་བོར་དེ་གུ་ལབ་ཇ་མུན་ར་སི་གུ་ལ་ཡ་ད་བོར་ད། གུ་ལབ་ཇ་མུན། བཟོ་རྒྱུ་རེད་ཁ་རེད། གུ་ལབ་ཇ་མུན་ག་རེ་ད་དེ། ཨ་རེ་ཡ་རེ་གུ་ལབ་ཇ་མུན་ནི་ཡ། ཨོ་པུ་ཏིང་། འདི་ད་འདི་ད། ང་རང་ཅི་འདི་པུ་འདི་མ་འདི་མ་ལོ་འདི་མ་ལོ་འདི་ན་མ་ལོ་གྲོ་ཅེ་ཡ་མ་ལོ་འདི་མ་ལོ་འདི་མ་ལོ། འདི་ད་འདིར་འགྲོ་ཁ་ར་ཁ་ར་ལ་ཡིན་འདི། ས་ལད་རེད། ས་ལད་ལ་ཡིན་རེད། པུ་ཏིང་ར་ཞོར་ནང་ལོ་ཤ་འདུག་ག་འདྲ་སེ་འདི་ང་ཆེ་ཐུག་མ་ཡིན་ད། འདི་ར་ག་རེ་ལ་གི། དེ་རིང་ཅི་ནས་རག་མ་སོང་གུ་རམ་ལོ་ཡོད་རེད་གུ་རམ། ཨོ་དེ་ཟ་ཀ་ལ་ལོག་འགྲོ་ཆ། ཊྲའི་བྱོས། ཞིམ་པོ་ཡོད། ཊྲའི་བྱོས་ད་པྲོ་ཊིན་ཊྲའི། འདི་གོ་ཊི་ཤུ་ཊི་ཤུ། ཁ་མ་ཤི། དཔེ་ཡག་པོ་རེད། ང་ཅག་ས་མ་ཉེ་ད་འདི་ད་འདི་དངོས་གནས་རི་བིའུ་འདི་སྤྲད་ད་སི་སི་འདི། འདི་རྡོ་རྗེ་ཟེར་ཨོ་ལ་ཏག་ལ་ཡག་པོ་བྱས་སོང་ལ་འདི། ཨོ་ཁེ་ད་ང་འདི་ཅེས་ཟ་མ་མྱོང་འདི་པུ་ཏིང་འདྲ་པུ་ཏིང་འདྲ་ཅིག་རེད་ལ། ད་ང་ཕར་སི་ཊི་ཊའིམ་ཊྲའི་བྱས་ཡོད་ད་ལ། ཨ་ནི་ང་འདི་རི་ཡལ་རི་ཨེག་ཤན། ཀེ་ལ་ཊེསི་ཊི་འདུག་ཨ་ནི་ཨེ་པལ། ཨ་ནི་ཞོ་ཡོད་ས་ར། རེད། ཡོད་ཞུ་ཡོད་ཞུ། དེ་འདི་ལོ་ལ་རྒུན་འབྲུམ་བླུག་དགོས་རེད། ཅི་ནི་མ་རེད། ཅི་ནི་ད་ག་དེ་ཞུ་གུ་རམ་རམ། ཡོད་ཞུ་འདུག་ཅི་ནི་ཡང་ཁ་ཤས། ཊ་རའི་བྱས་པས། ཞིམ་པོ་ཡོད་རེད། ཞིམ་པོ་ད། ཡོད་ཞིམ་པོ། ཧང་སང་། ང་ད་དུས་སུ་མ་དུས་ག་མ་ཟ་ཡིན་ཟ་ར་ཡོད་ཞིམ་པོ་འདུག་འདི། Healthy food. 10 out of 10, 10 out of 10. ཞིམ་པོ་འདུག་ཟ་འདི་ལ་ཡོད་ཞིམ་པོ་འདུག་འོ་ལ་ལྟ་བ་ཙམ་འགྲམ་གུམ་ད་ད་དུས་སུ་མ་དུས་ཀ་ལར། ཀ་ལར་ག་རེ་ལབ་རེད། གུ་རམ་ཀ་ལར་བྱས་འོ་དེ། ག་རེ་ཟེར་ན་དེ་རིང་ཅི་ནི་རམ་ཅི་ནི། འོ་དེ་དེ། དོ་སི་ལ། མ་རེད། ང་ལ་ཅི་ནི། དེ་ཁོ་ཚོ་གླིང་བ་འགྲོ་བར་འོ་ནང་འགྲོ་བར་ཡ། ཨ་མ་ཅི་ནི་ཟེར་མ་ར་ཨ་མ་མང་ཆེ་འདིར་ད་ཧ་ལོ། གུ་རམ་ལ་ཡ། ཅི་ནི་ཡང་ལོ་ཆེན་པོ་གནོད་ད་སུ་བུ་ལ། གུ་རམ་པའུ་ཌར་དེ་ཚོ་ཡང་གནོད་མི་ད། ཁོ་ཕན་ན་མི་གནོད་ད་ཁ་ལ། ཁོ་ཚོ་ཧང་སང་ཡང་དེ་ཚོ་ང་ཡོད་གོ་བྱས་ཡོད་ཞིམ་པོ། ད་དེ་ཁོ་རང་ཚོ་ཡང་ལ་སྟེ། ང་ཡོད་གོ་ཡོད། ཀེ་ལ་གོ་ཡོད། གུ་ལབ་ཇམ་ལ་ཀེ་ལ་གོ་ཡོད་ཤིང་ཏོག་དངོས་གནས་གུ་ལབ་ཇམ་གི་དེ་བསམ་མེད། ཝེ། ཨོ་སར་ཊི་ཕི་ཀེཊ། ང་ལ་དེ་གཅིག་པོ་གཅིག་ཅན། ཏའོ་ཏའོ། ཏན་ཀུན་ག་ཅི་ལ། This is to certify that Mr. Mrs. Miss Tenzin Kunken successfully completed a 1-month training in cookery ལ་as part of the livelihood skills training for ཉེ་ལ། ཀུན་མཁྱེན་ལ་འདུག་སར་ཊི་ཕི་ཀེཊ། ཁོ་རང་དངོས་གནས་ཀུག་ཅིག་རེད་ཤག་ཟླ་བ་གཅིག་ཊེ་ནིང་། ཟླ་བ་གཅིག་ཊེ་ནིང་། པ་པོ་པ་སོ་གི། པ་སི། ལག་ཤེས་འདུག་ལེ་ད། ལག་ཤེས་འདུག་ལེ། ད་འགྲོ་ཡ་ད་མགྱོགས་པོ། ད་དེ་སྐུ་མཁྱེན་སྐད་བཏང་རོགས་བྱེད་དེ་ཨ་རི་སུད་སི་ཁེ་ན་ཌ། སྦེལ་ཇམ་ཧྥ་རན་སི། མ་ཤེས་གོ་ན་སྐད་བཏང་རོགས་བྱེད་ལེ། ཨ་ནི་ཨའི་སི་ནི་ཡོད་ལ་ཟེར་ད་ད་ལ། ད་འགྲོ་ཕྱི་འབྱོར་ད་བི་ཟ་ཅིག་སྒུག་བསྡད་ལེ། བི་ཟ་ཅིག་སྒུག་ཨིན་ཝི་ཊེ་ཤན། པོ་རོ་ཌིའུ་སར་སྒུག་བསྡད་ལ་པོ་རོ་ཌིའུ་སར་ད་སྦྱིན་བདག་ཨིན་ཝི་ཊེ་ཤན་སྒུག་བསྡད་ད་ལེ། ཚོགས་པ་འགྲོ་ནས་ཚོགས་པ་ཆེན་པོ་འགྲོ་ནས་མ་བྱས་ན་ཁོ་སྐད་བཏང་རོགས་བྱེད་ཁོ་ལིག་ད། ང་ཡིན་དེ་ཁོ་ཤེས། མཉམ་དུ། ཤེས་གཉིས་ཡོད་ད། Right hand, right hand. Left hand. Left right. མ་བྱན་དང་ཐའི་ལེན་སྤྲོད་མཁན་དང་ཚང་མ་ཡོད་ད་སེམས་ཁྲལ་ཡོད་མ་རེད་ད། དེ་གྲངས་ཚད། ཁོ་གུ་རུབ་ལ་སྐད་བཏང་རོགས་ཁོ་མཉམ་དུ་འགྲོ་ཡ་ཅེ། ཁོ་རང་གུ་རུབ་སྐད་བཏང་འོ་ད་ཡ་ལས་ཅེ། ཚང་མ་ལས་ཅེ་དེབ་ཅེ། འོ་དེ་དམིགས་བསལ། ཊེ་ནིང་བྱེད་ཚར་ཆོག་གི་ཅེ། ད་སོ་སོ་གི་ཅེ་རྟགས་འདྲ་བོ་རེད། ཨོ་རེད། གཞོན་ནུ་གཞོན་ནུ་གོ་སྒྲིག་འདི་དེ་ར་ཕ་ནི་སྤྲད་སོང་། ཁྱོད་ར་ཅིག་ཁྱོད་ལན་ཡང་འགྲོ་ག་བྱེད། ད་ཁོང་ཚོ་ཤེབ་དངོས་གནས་རེད་ད་ང་ཚོ་དེ་ཀ་ཊིང་བྱེད་དགོས་ར་ང་ཀ་ཊིང་ད་ངས་ཌ་བལ་ལས་ཀ་བྱེད་དགོས་ར་ད་ཀ་ཊིང་ད་སྤྲོད་མཁན་གཉིས་མཉམ་དུ། ཡེ་ཧེ་དེ་ཁོ། དེ་ཁོ་ལ་སེ། ཨིས་ཀ་ཧེ། ཡ་པུ་རུབ་རེད་དེ་པུ་རུབ་རེད། པུ་རུབ་རེད་པུ་རུབ་པུ་རུབ། པ་སྦྱར་དེ་འདི་ཌ་བལ་སྦྱར་རེད་འདི། ཌ་བལ་སྦྱར་ལ་ཡ། སྦྱར་མ་གཏོང་ཡ་ཅིག་ལ། འགྲིག་གི་ཡ། ང་ཟ་མེད། མ་གཞི་ནི་ཁ་ཅིག་མི་རེད་ལ་ད། དང་པོ་ང་ཁ་ལག་ཟ་མེད། དང་པོ་དགོང་དག་ཁ་ལག་ཟ་མེད། ཟ་མ་ཟ། ཁ་ཅིག་ཇག་པ་ཤ་དེ། ཇག་པ་ཆ་ནི་ཡོང་མ་ར། ན་ང་ལ་ཇག་པ་ཆ་ཟེར། ང་ཚོ་ད་ད་ག་ཟེར་ཇག་པ་ཆ་ཚ་ཇག་པ། ཐུ་ར། ད་ག་རེ་མིན་ལ། མ་རེད་ནི་དང་པོ་ཟ་མེད། ད་རེས་ཞོགས་ཀས་ལངས་ནས་བར་འོད་གྲོད་ཁོག་ལྟོགས་དེ་བཞིན་ཁོ་ཡི་པ་ར་ཊ་པ་ར་ཊ་རྐང་གཅིག་ཟེར་དེ་བཞིན་ང་དེ་ལས་གྲོད་ཁོག་ལྟོགས་ནི་ལས། ཡིན་པ་ནི་ཞུ་སོང་ལས་དེ། མ་ང་མོ་ཞུ་ས་ཡི་ད་ལ་ཡི་ཅོག་ལེ་ཊི་ཟ་ཡི་འདུག་ཀེག་འདི། ཀོག་འཐུང་འདུག་ཇོ་རུ་མི་ང་མོ་ཞུ་ས་ཡི་ད་ལ་ནི་ཁོ་ང་མོ་ལ་ད་དགའ་ཡི་དགའ་ད་ཡ་རེད་འདུག་ལ། ང་སྔོན་མ་དགའ་བོ་མེད་དེང་སང་ང་ཡི་དགའ་བོ་བྱས་ཤི། སྔོན་མ་ང་ཡི་འདི་དགའ་གི་མེད། ཐོབ་ཐོབ་མེད་སོ་ཆ་ཤི། ཨ་ཤི། ཞིམ་པོ་འདུག་ཚ་བ་འདུག་ད་ནི། ཚ་བ་འདུག་པོ་རོ་ཊིན་ཞིམ་པོ་འདུག་ཚ་བ་འདུག་ཚ་བ་འདུག་ཁ་ལག་ཡག་པོ་ཞིག་བྱུང་ཡོང་ས་ཡོད། Thank you so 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 much, guys. You guys are the best. ཨ་ནི་རྗེས་ལ་ང་ལ། ཨ་ལེ་ལེ། ཨ་ནི་ང་མཱག་སི་10་འགྲིག་རེད། འགྲིག་འགྲིག་ཨེ་ཁྱོད་འདི་ཟིན། ད་དེ་རིང་། མ་ལེ་མ་ལེ་མ་ལེ་ལེ། ཨོ་ཁེ། ད་ང་ཁ་ལག་ལ་མཱག་སི་དང་པོ་ཉིད་ལ་མོག་མོག་ལ་ད་ང་མོག་མོག་ཡོད་དགའ་བོ་ཡོད་ར། མི་ཚོ་སྐད་ཆ་དྲིས་ལ་ང་ལ། ཁ་ལག་གཅིག་ཁྱོད་བསམ། ཁ་ལག་གཅིག་ཁྱོད་སྤང་མ་སོང་ན་ག་འདི་རེད་ལབ་ཀྱི་འདུག་ར་ཡ། ཨ་ནི་ང་འདི་ལ་མོག་མོག་རང་ལབ་ཀྱི་ཡོད་ every time. ཨ་ནི་མོག་མོག is one of my favorite food. ཨ་ནི་མོག་མོག་ད་100 out of 100. Oh shit, 10 out of 10 ར། ད་གི་མོག་མོག་ག་རེ་ག་ཡོད། མོག་མོག་ད་མཚམས་མཚམས་ཟ་གི་ར་ཡ། ཅི་ལི་ཅི་ཀེན་དེ་ཚོ་ད་every now and then ཟ་ཉེ་དུས་ད་མི་ཤ་ག་ཡོད། ཨ་ནི་འདི་བས་ནི་ཡོད་ཞིམ་པོ་འདུག་ཡོད་ཞིམ་པོ་འདུག་ཨ་ནི་སེ་ལཌ་ད་ཞིམ་པོ་ཡོད་པ་ཕྱིར་ར། ཨ་ནི་སུབ་བས་ནི་ཡོད་ཞིམ་པོ། ད་ཚང་མ་བསྡོམས་ནས་10 out of 10། ཨ་ནི་ང་ཁོང་ཚོ་གསུམ་ཆ་ལ་thank you ལབ་ཡིན། ཡ། ཁྱོད་ལ། ཁོ་མར་སི་རེ་ཏིས་ཏན་ཇུ་སོ་ཟ། This time དུ་དངོས་གནས་སུ་ཧང་སང་མོག་མོག་ཡོད་ཞིམ་པོ་ཞིག་ང་ནམ་རྒྱུན་མོག་མོག་པི་ལེ་ཊི་གཅིག་ཟ་གི་ཡོད་ར། གཅིག་ལས་མང་དུ་ཟ་ཐུབ་མི་འདུག་ད་དེ་རིང་ངས་ཀྱི་མོག་མོག་ཡོད་མང་ཟ། 10་ལས་མང་ཟ། པི་ལེ་ཊི་གཅིག་ལས་མང་ཟ་ཡིན་མ་ཧ་ལ། Almost. ད་པེ་ཤ་སྤྲོད་དགོས་པ་པི་ལེ་ཊི་ཡོད་ཟེར་ན། མ། གྲོགས་རྒྱག་འགྲོ། དེང་དུ་པི་ལེ་ཊི་almost པི་ལེ་ཊི་གཉིས་སུ་ཟ་ཡོད་ཟེར་གྱི་འདུག་ད་ར། 15་དེ་གི་ཟ་ཡིན། འདི་ཡོད་ཞིམ་པོ་ཚུད། འདི་ངས་དང་པོ་ཟ་ན་ཡང་ལྟ་དུ་ལྟ་དུ་ཟིན་པ་ཡག་པོ་མཐོང་མ་སོང་ཡ། ཟ་ར་ཡོད་ཞིམ་པོ་འདུག་ཏག་ཏག་ལོས་ཡིན་པ་ངས། ད་དེ་ཟ་ངས་ད། ཨ་ནི་མང་བརྩེ་བ་ར་ད་10 of 10 གཉིས་ཆ་ལ་འདི་10 འདི་10 ཚང་མ་10། ཧང་སང་ཞིམ་པོ། སི་ཝི་གཅིག་པུ་ལ་9 དེ་སི་ཝི་9། ཨོ་སི་ཝི་སི་ཝི་སི་ཝི་མེན་ང་ཞིམ་པོ་ཆགས་སོང་། སི་ཝི་9། སི་ཝི་ང་10། སི་ཝི་མེན་ཞིམ་པོ། ཨ་ནི་དེ་ཁྱོད་ཚོ་གསུམ་ཆ་གི་ད་ཧུར་ཐག་པར་ཐག་བྱེད་ར། ཨ་ནི་ཁྱོད་ཚོ་གསུམ་ཆ་ལ་10 out of 10། ཨོ་ནི་ད་དེ་རིང་ང་གི་ད་རྒྱ་ཡ་ངས་སྤྲད་དགོས་ར་ཡ། ཁོ་ར་ཁོ་ར་ཁོ་ར། ཨོ་ངས་སྤྲད་མ་སྤྲད་ཡོད་མ་རེད། ད་ང་རང་གི་ཆ་ལ་སོ་ཡ་རྒྱ་ར་ཡ་ཅི་ཁོ་ར་སྤྲད་མ་སྤྲད་བྱེད་མི་འདུག་ད་ཡིན་ན་ཚང་མ་དེ་ནི་འཚོ་བ་དེ་ད་ག་རེ་འདུག་ཟེར་ན་ད། ཁ་སང་ང་ཚོ་ནང་ལ་འཕྲིན་ལས་95ད་ནི་ཆུ་བཟང་95ནི་སྒྲོལ་ལགས་ཁོང་ཚོ་ང་ཚོ་ནང་ལ་སྒྲོལ་ལགས་ཁ་སང་སྒྲོལ་ལགས་ཁ་སང་ནི་ཁོང་ཚོ་ཚང་མ་ང་ཚོ་གི་ར་མ་འདི་མགྲོན་པོ་ལབ་དགོས་ར། ང་ཚོ་གི་ཕ་ཡུལ་སྐད་ན་མགྲོན་པོ་ལབ་ཀྱི་རེད། འགྲུལ་བ་ར་ད་མགྲོན་པོ་བྱེད་དུས་སྐབས་སུ་ནི་ཁོང་གཉིས་མིང་ལ་ནི་ལབ་མ་སོང་ནི་ཏག་ཏག་སླེབས་སོང་ནི་དེ་ཁོང་ཚོ་རྩ་ལ་སླེབས་ཡོད་རེད། ནི་ཁ་ལག་ག་རེ་ཡིན་ན་ཞིམ་པོ་དང་ཞིམ་པོ་ཡོད་དུས་ནི་དངོས་གནས་ཁོ་ར་ཞིམ་པོ་བྱུང་ཡོད་ས་རེད། ནི་དེ་འདི་སྐབས་སུ་ནི་ཁྱེད་གཉིས་ལ་ཐུགས་རྗེ་ཆེ་ལབ་ར་མ་སླེབས་པ་དེ་ལ། ནི་ག་རེ་ལབ་ཟེར་ན་ནི་གཞུག་མ་ང་གི་ད་འཕྲིན་ལས་95ཕར་མ་འགྲོ་གོང་ལ་ང་གི་ཁ་ལག་ཡང་གཞན་པ་ཅིག་སྤྲད་དགོས། ཁ་ལག་གཞན་པ་ཅིག་སྤྲད་དགོས་བསམ་བསྡད་ཡོད་ར། ནི་ངས་ཁ་ལག་དེ་མིང་དེ་ད་ཅི་ངས་མོ་ལབ་ཡོད་ར། ཁ་ལག་དེ་འགྲིག་ཡོད་རེད། कोई बात नहीं यार། ཡང་པུ་ར་དེ་ཁ་དེ་རེད། ཧ་ན། ནི་ད་ག་རེ་སྤྲད་ཟེར་ན་ནི་མོ་ཁ་ལག་ཟ་མ་མྱོང་ཅིག་ཡོད་ས་ཟ་མྱོང་ཡོད་ན་གང་ཞིག་མིང་དེ་ཧ་གོ་མི་འདུག་ར་མོ་གི། མིང་ཧ་གོ་མི་འདུག་ནི་ཀེང་ཅོ་ཙི་ལེ་ར། ཨོ་དེ་འདྲ་བ་ཞིག་ངས་མོ་ལ་སྤྲད་དགོས་བསམ་སོང་ད། ནི་འདི་གཉིས་པ་འགྲོ་བ་ལ་མོ་ནི། ནི་ཡང་སྐད་བཏང་ཡིན་ད། མིང་མ་ལབ་ར་ཆེ་ཡ། ཨོ་ཡ་ནི་དེ། ད་ཁྱོད་ལབ་ཁྱོད། ང་ལ་སེ་ལ། ང་ཨེན་ཌིང་ཨེན་ཌིང་། ཨོ་རྣམ་པ་ལྷན་རྒྱས། ཨོ་ལྷན་རྒྱས་ཚང་མ་ལ་ལ་རེ་བཀྲ་ཤིས་བདེ་ལེགས། ནི་བསྟན་ཀུན་ཅེ་ནལ་ལ་ཡ། ནི་དེ་རིང་ང་ཚོ་དེ་ལ་ཁ་ལག་ཟ་ཡ་སྐད་གཏོང་ལ་ཐུགས་རྗེ་གནང་ལ་ཡ་ར། ནི་མཉམ་དུ་ཁོ་རང་རོགས་པ་བྱེད་རོགས་བྱེད་ལ་ཟེར་ར་ནི་རོགས་པ་བྱེད་ཡིན། ནི་ད་ཁ་ལག་གི་མག་སི་དེ་ཡ། ང་ཚོ་ཚང་མ་མཉམ་དུ་བྱས་ནས་བཟོ་རྒྱུ་ར། ནི་སོ་སོ་སོ་སྤྲད་ན་ཡག་པོ་མི་འདུག་དེ་བྱས་ནས་ད་ལྟ་ཆུ་བཟང་95དང་ནི་འཕྲིན་ལས་95སྤྲད་ཟེར་ར། ཨ་ནི་ཁོ་རང་གཉིས་ལ་དཔེ་ཞིམ་པོ་བྱུང་ཟེར་ར། ཨ་ནི་དེ་བྱས་ནས་ང་ཚོ་དཔེ་དགའ་བོ་བྱུང་སོང་། ག་ཅི་ལབ་ན་དཀའ་ལས་ཀྱི་རྒྱུ་འབྲས་བུ་དེ་ནི་ཁོ་རང་ཚོ་གིས་ནི་ཁ་ལོག་རེད་མག་སི་ཡག་པོ་དཔེ་སྤྲད་ས་འོང་། དེ་བྱས་ནས་ནི་ཐུགས་རྗེ་གནང་ལབ་ཡ་ར། འོང་དེ་རེད། ནི་ང་ཚོ་གྲོགས་པོ་མཉམ་དུ་འཛོམས་ཁ་ལག་ཟ་འོང་དེ་མེ་མོ་རི་ཆུང་ཆུང་ཅིག་ཆགས་ཡོད་རེད་ཡ། རྗེས་མ་མ་འོངས་པ་ལ་ཡང་དེ་ཕིའུ་ཅར་ལ་ནི་སོ་སོ་ལོ་ཆེན་པོ་རེ་ཆགས་ན་ལྟ་ཡ་དཔེ་ཡག་པོ་ཡོད་ར། དེ་ཚོ་དེ་བྱས་ནས་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་ལབ་ཡ་ཁྱེད་གཉིས་ལ། མཉམ་དུ་སྒྲོན་ལ། ཨོ་ཐུགས་རྗེ་གནང་། Thank you so much. ད་ཅིག་ཟེར། ཨ་ནི་ཁ་ལག་ཧང་སང་ཡག་པོ་བྱུང་སོང་ར། བསྟན་ཀུན། ཨ་ནི་thank you so much for inviting. ཨིན་ཇི་གི་ཅིག་ཆ་རྒྱུས་རྒྱག་བཞག་ར། ཨ་ནི་ཚེ་རིང་དང་རྡོ་རྗེ་གཉིས་ལ་ཡང་thank you so much. ཁོ་རང་ལ་རོགས་པ་བྱེད་པ་ར། ཨ་ནི་ང་ཚོ་སྐད་དང་འབྲེལ་བ་ལ་བསམ་ན་རོགས་པ་བྱས་ན་ང་ཚོ་ལི་གི་ད། Next time, next time. མ་རེད། ང་ཚོ་འགྲམ་འགྲམ་ཡོད་ར། དེ་བཞིན་རེད། ཁྱེད་ཚོ་ནང་འགྲམ་འགྲམ་པ། ང་ཚོ་འགྲམ་འགྲམ་ར། རེད་རེད། Thank you so much. ཚང་མ་ལ་ཚང་མ་ལ། ནི་ད་མ་འོངས་པ་ལ་ནི་ཡང་རྩམ་པ་འདྲ་བོ་དང་དེ་ཚོ་རོགས་པ་འདྲ་བོ་དགོས་ཟེར་ན་སྐད་གཏོང་རྐྱང་བྱེད་ཤོག་ནི་མི་རྩ་བ་ཉིད་ནས་ལས་ཁོ་ར་མ་རེད་ང་ཚོ། Yeah, yeah, thank you so much. དེ་རིང་གི་བརྙན་ཐུང་དེ། དེ་རིང་གི་བརྙན་ཐུང་དེ། ལེ་ལེ་ང་ལེ་བོ། ད་ང་རྒྱལ་ཤོག་ལ་ད་last ending ལ་ending། ཨེན་ཌིང་ཞིག་ད་དེ་རིང་ང་རང་། ང་ཚོ་པར་མཐོང་གི་རེད། མཐོང་ད། བེ་ཏི་ལོ་ཤ་རུ་འདུག་ད་ཁྱོད། ཁྱེད་མ་ཁྱེད་མ། Still record བྱེད་ཀྱི་རེད། ད་མགྱོགས་སུ་བཤད་བྱུང་མ་སོང་། སམ་ཐམ་བེ་ཊི་རི་ལོ་ལ་རི་ཀོཌ་དེ་པར་ཀོ་ཚང་མ་སུམ་ཅུ་སོ་ཆ་ཤི། ཨོ་ཡ་ཡ། ད་ཁྱོད་ལཱསི་ལབ། ད་ལཱསི་ང་ལབ་ར། ལཱསི་ལ་ཡང་ཚེ་ཚེ་བས་ཅི། རེད། ད་དེ་རིང་ང་རང་ཚོ་ད་ཡིན་ན་མིན་ན་གྲོགས་པོ་ཆུ་ཚོད་95ར། ཁོ་རང་ཅི། སྐྱེ་དམན་ལབ་ར། འཕྲིན་ལས་95། ནི་མཉམ་དུ་ང་རང་ཚོ་གྲོགས་པོ་གསུམ་ལབ་ར། མཉམ་དུ་རུབ་རུབ་བྱས་ནས་ད་དུས་ཚོད་རྒྱུན་རིང་པོ་བྱས་ནས་ནང་ལ་ཁ་ལག་ཟ་ཞིག་སྐད་བཏང་ཡིན་ར། ག་འདྲས་ཆགས་ཡོད་མེད་ད་ཧ་མ་སོང་། ག་ཅི་ལབ་ན། ང་རང་ནམ་རྒྱུན་མོག་མོག་འདི་འདྲ་བོ་ད་མི་མང་པོ་ཅིག་ད་ལྟ་བར་དུ་བཟོ་མྱོང་ཡོད་མ་རེད་ར། རེད་རེད། དེ་རིང་ང་རང་ཚོ་གྲོགས་པོ་ཚང་མ་མཉམ་དུ་ད་རུག་རུག་བཞིན་བཟོས་ཡིན་པ། འཕྲིན་ལས་འཕྲིན་ལས་དེ་ཡང་ནོར། ཚེ་རིང་དང་རྡོ་རྗེ་ཁོང་གཉིས་སྐད་བཏང་ཡིན་དམིགས་བསལ་ཡོད། ག་ཅི་ལབ་ན་ང་རང་གཅིག་པུ་མོག་མོག་བཟོ་ཐུབ་མ་རེད། ད་མོག་མོག་ལབ་དེ་ཡང་མང་པོ་བཟོ་རོགས་ཟེར་ར། རེད། མི་གཅིག་གཉིས་མ་རེད། ད་ལྟ་ང་ཚོ་མི་དྲུག་བདུན་ཙམ་འགྲོ་ཡོད་ར། ཨ་ནི་འདི་བྱས་ཙང་མང་པོ་བཟོ་ཁ་སང་། ཨ་ནི་འདི་བྱས་ཙང་ཚེ་རིང་ཁོ་རང་སྐད་བཏང་མཉམ་དུ་རྡོ་རྗེ། ཨ་ནི་ཁོ་རང་གཉིས་ཧང་སང་རོགས་པ་ཕན་ཐོགས་སོང་ར། ཐུགས་རྗེ་གནང་ལབ་གཉིས་ཀ་ལ། མཉམ་དུ་ཁོ་རང་གཉིས་ཀྱི་སླེབས་རེད། ཨ་ནི་ང་རང་ཚོ་ད་གེ་སི་ལབ་ར། ཨ་ནི་ཁོ་རང་ཚོ་ལ་ཨིན་ཝའིཊ་བྱས་པ་དང་ལམ་སང་སླེབས་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་ད་ག་རང་རེད། ད་དེ་རིང་བརྙན་ཐུང་འདི་ལབ་ར། ཨ་ནི་ཁ་ལག་དེ་ཚང་མ་ལ་ཡག་པོ་བྱས་ལ་རེ་བ་ཡོད། མཉམ་དུ་སབ་སི་ཀ་རའི་བར་ཆུ་ཚོད་ལ་དེ་ལབ་ར། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། བསྟན་ཀུན་ཁྱོད་ཀྱི་ཀུན་ཆེན་རེད། བསྟན་ཀུན་བི་ལོག། བསྟན་ཀུན་བི་ལོག། Tibet Dorji and ཟླ་བ་སྒྲོལ་མ་10། 10། 10། བིར་ཟླ་བ་སྒྲོལ་མ་10། བིར་ཟླ་བ་སྒྲོལ་མ་10། བིར་ཟླ་བ་སྒྲོལ་མ་10་རེད། ཨ་ནི་ཁོ་ལ་ཆོས་བཟང་95། ཨ་ནི་ང་འཕྲིན་ལས་95། ང་ཚོ་པུ་ར་ལ་སབ་སི་ཀ་རའིབ་གནང་རོགས། ཚང་མ་ལ་སབ་སི་ཀ་རའིབ་གནང་རོགས་གྱིས་ལབ་ནི། ཨ་ནི་དེ་རིང་ད་བརྙན་ཐུང་ད་མཚམས་བཞག་ར། རེད། གཞན་མ་ཡང་སྐར་མ་དཔེ་རིང་པོ་ཆགས་འགྲོ་ས་རེད། ཨོ་ཁེ། ཨོ་ཁེ། བའི་བའི། ཚང་མ་ལ། ཨ་ནི་ཚང་མ་ལ་དུས་ཚོད་གནང་། ད་ལྟ་བར་དུ་བརྙན་ཐུང་ལྟ་ནས་ར་སྙིང་རྗེ། ཚང་མ་ཁ་ཤས་དུས་ཚོད་བཏོན་ནས་ལྟ་འོ་ར། ཕྱི་རྒྱལ་ནས་རེད། རྒྱ་གར་ནས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། བཀའ་དྲིན་ཆེ། ཚང་མ་ནད་མེད་ཚེ་རིང་། ཨ་ནི་ང་གི་སྐད་ཆ་ཏིས་ཅིག་ལབ་སྙིང་བྲོ་སོང་ར། ཨ་ནི་ག་རེ་ལབ་སྙིང་བྲོ་སོང་ཟེར་ན་ར། ཨ་ནི་ང་ཚོ་ཚང་མ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ད་ཡང་ཡུ་ཊུབ་པ་གཞན་པ་བས་ཡོད་ར། བོད་པ་ནང་ཚོ་གཅིག་གཅིག་ལ་ཚང་མ་ལ་རྒྱབ་སྐྱོར་བྱེད་རྒྱག་རོགས་གྱིས། དངོས་གནས་ཁོ་རང་ཚང་མ་ལ་རྒྱབ་སྐྱོར་བྱེད་རྒྱག་རོགས་གྱིས། ཡང་འདི་ཞུ་ཡ་ཡིན། དངོས་གནས་ཁོ་རང་ནི་ང་གི་ཅིག་ཅིག་ལ་ཟིན་ཉེན་ཡོད་ན་ཡང་མི་ཚོ་ལ་རེ་བ་ཡིན་ད། ང་ལ་སི་ཊི་གཅིག་ལབ་སྙིང་བྲོ་སོང་ཡ། ང་ཚོ་འདི་ཡང་གལ་ཆེན་པོ་རེད་ད་ཡ། ང་ཚོ་བོད་པ་ནང་ལ་ཡུ་ཊུབ་པ་དཔེ་མང་པོ་ཡོད་ར། བོད་པ་ཡུ་ཊུབ་པ་གཅིག་གཅིག་བར་ལ་སྐུ་མཁྱེན་ཕྲག་དོག་ཟ་རེས་མ་བྱེད་རོགས་བྱེད་ལབ་ཡ་ར། ཁ་ཤས་ཡང་ཟ་འོ་ཟ་ད་ར། འོ་འདི་མ་བྱེད་རོགས་བྱེད། སོ་སོ་སོ་དཀའ་ལས་བརྒྱབ་ནས་ཡར་འགྲོ་ན་ཡག་པོ་རེད་ལ་ར། འོ་འདི་ལ་ཟ་འོ་ཟ་ར་ཁ་ཤས་ཨ་འདྲ་འགྲོ་ཡ། འོ་འདི་ལ། རེད། ལགས་སོ་ལགས། ད་ད་ག་རང་རེད་ནི། ད་ལགས་སོ་དངོས་གནས་མཇུག་བསྡུ་མེད་ད། ཨ་ནི་འདི་ལབ་སོང་སོ། སོ་སོ་ད་ཡུ་ཊུབ་པར་ལ་ཡོད་ད། དམིགས་བསལ་ཡུ་ཊུབ་པར་ཚོ་ལ་ཡ་ག་ལ། སོ་སོ་ཝའི་རལ་ཆགས་དོན་དག་མི་གཞན་པ་ལ། རེད་རེད་རེད། བཀག་འགོག་མ་བྱ་རོགས་བྱེད་ལབ་ར། སྐད་ཆ་ག་རེ་ཡིན་ན་ཡ་ཚང་མ་སྐད་ཆ་ཉན་དགོས་རེད་ཡ། མ་བྱས་ཡ་ལམ་སང་གཅིག་གི་ནི་གཞན་པ་དེ་འདི་ཆགས་དགོས་ར། རང་ཚོ་བསམ་བློ་བཏང་ན་སྡིག་པ་སྡིག་པ་ཧ་གོ་ན་འོ་དེ་སྡིག་པ་རེད་ལེ། དགེ་བ་བསགས་མིན་ན་སྡིག་པ་ཡང་བསགས་དགོས་མ་རེད་ལེ། སོ་སོ་སོ་བསྡད་ས་བསྡད་ར་འོ་དེ་དགེ་བ་ར། སོ་སོ་སོ་དཀའ་ལས་བརྒྱབ་ནས་ཡར་འགྲོ་དེ་ར། ཨ་ནི་འདི་གཅིག་ལ་སྐད་ཆ་མགོ་མ་ཚོས་ན་ཨ་ནི་སུ་གཅིག་གིས་སཔོར་ཊི་མ་བྱེད་དོ་ཨ་ཡ། སྐད་ཆ་པུ་རུཕ་མཉམ་དུ་མེད་ན་ཕ་པིན་སཔོར་ཊི་མ་བྱེད། ཚུ་པིན་སཔོར་ཊི་མ་བྱེད། གཉིས་ཆ་སཔོར་ཊི་བྱེད་མ་རེད་ར། ཨ་ནི་མི་གི་པུ་རུཕ་གི་སྟོན་བྱེད་ན་ཨ་ནི་ཨོབ་བི་ཡས་ལི་མི་པུ་ར་གི་སཔོར་ཊི་ད་སུ་ལ་བྱེད་དགོས་ཧ་གོ་ར། གཞན་པ་ད་ག་སི་པ་ག་སི་ཡུ་ཊུབ་པར་ཡིན་ལ་ནི་ཀོན་ཊེན་ཊི་གི་ཆེད་དུ་དོན་ལས་འདི་ད་འདི་བྱེད་ནི་མ་བྱེད། ངས་བོད་པ་མང་པོ་ཡིན་འདི་བྱེད་རྒྱུ་མཐོང་སོང་། འདི་ཡག་པོ་བྱས་མ་རེད། ཨ་ནི་ཁྱོད་རང་ཚོ་ཀོན་ཊེན་ཊི་ཁྱོད་རང་ཚོ་ལའིཕ་སྐོར་ལ་བཟོས། ཡག་པོ་ཡིན་འདི་བཟོས། མི་ག་ཅིག་ཌ་ར་མ་སྦུག་ལ་འཛུལ་ནི་མགོ་བཅད་མ་སོང་ནི་མ་འཛུལ་རོགས་བྱེད་འདི་ལ། Thank you. སོ་སོ་ནང་གཅིག་པུ་སོ་སོ་དེ་སོ་སོ་ཀོན་ཊེན་ཊི་བཟོས་ར། མི་གཞན་པ་ཅིག་རྐང་པ་ནང་མེད་མ་ད། ང་ཚོ་བི་ཌིའོ་བཟོ་བར་མི་གཞན་པ་སོ་རྐང་པ་ཐིང་མེད་ད། ག་དུས་ནས་ང་ཚོ་མི་གཞན་པ་སྐོར་ཤེས་མེད། ང་ཚོ་ང་རང་ཚོ་སྐོར་ཤེས་ཡོད། ག་དུས་འཛོམས་ཚུར་མཛུབ་གུ་བཙུགས་ན་ཨ་ནི་ཕ་གཞན་ནས་བསམ་བློ་བཏང་ལབ་ཡོད་ད། གཞན་པ་ལབ་མེད་དོ་དེ། གཞན་པ་དོ་ང་ཚོ་ང་རང་ཚོ་ཀོན་ཊེན་ཊི་ང་རང་ཚོ་ཡར་མར་ཁམས་འདྲི་ང་རང་ཚོ་ཁོང་ཚོ་མཉམ་འགྲོ་ཐུབ་ཡོད་ཨ་འདྲ་གང་ཉར་ད། རང་ཚོ་ཡ་ཡུ་ཊུབ་པར་སུ་ཡིན་ན་ད་ཚང་མ་ང་ཚོ་ལྟ་གི་ཡོད། རང་ཚོ་སུ་ཡིན་ན་ཚང་མ་ལྟ་གི་ཡོད་ད་ར། ཨ་ནི་སོ་སོ་ཡུ་ཊུབ་བཟོ་རུ་ཚེ་གཅིག་ཡིན་གཅིག་མིན་གཅིག་རྐང་པ་འཐེན་བྱེད་དགོས་མ་རེད། སོ་སོ་ཡ་བིའུ་སོང་ད་སོ་སོ་ཝའི་རལ་བྱས་དང་ད་འོ་དེ་མ་བྱེད། སོ་སོ་སོས་ཁོ་ན་སྐྱིད་པོ་བཏང་མ་རེད། འོ་དེ་ར་རེད། ཉི་མ་གཅིག་དུས་ཚོད་སླེབས་ཀྱི་རེད། ག་ལེ་ག་ལེ་ཡག་པོ་ཡག་པོ་བྱེད། རེད། འོ་དེ་རེད། ཨ་ནི་མཚམས་མཚམས་བིའུ་ཡག་པོ་སླེབས་ཀྱི་རེད། མཚམས་མཚམས་བིའུ་ཡག་པོ་སླེབས་ཀྱི་མ་རེད། ཡུ་ཊུབ་ལ་འདི་རང་ར་ཡ། ཨོ་ཁེ། འདི་ཡིན་ན་ད་ཡ། ད་ཀོན་ཊེན་ཊི་ཡག་བཟོས་ན་ཨ་ནི་བིའུ་སི་ཡག་སླེབས་ར་ཡ། ཨ་ནི་རང་ཁ་ཤས་ཀོན་ཊེན་ཊི་བྱས་མེད་ཉི་མ་རྟག་པར་གཅིག་རང་བྱས་བསྡད་ན་ཨ་ནི་མི་བིའུ་སི་སླེབས་མ་རེད། མི་ཉོབ་ཀྱི་ར། ཨ་ནི་རང་བསམ་བློ་རྒྱ་ཆེ་བཏང་གཞན་པ་གཞན་པ་སྟོན་གཞན་པ་གཞན་པ་སྟོན་ཨ་ནི་མི་གིས་ཨ་ནི་རང་ལ་བིའུ་སི་སྤྲད་ཀྱི་རེད་མ་རེད། རེད་རེད། འདི་སོ་སོ་ལག་པ་ལ་ཡོད་ར། བིའུ་སི་ར་མ་ར་སོ་སོ་ག་རེ་བྱེད་རྒྱུ་ནི་མི་གིས་ལྟ་མ་ལྟ་ཁོང་ཚོ་ལག་པ་ཡོད་རེད། ཨ་ནི་ཨེ་འདྲ་ཡང་མི་ལ་མ་ད་པའི་ཊ་རའི་བྱེད་ཡ་ཟ་ཡ་ཊ་རའི་བྱེད་སིམ་པ་ཐི་གེན་བྱེད་ཡ་ཨེ་འདྲ་ཨེ་འདྲ་བྱེད་ཙང་ན་ཨ་ནི་ད་ག་ལེ་ག་ལེ་ནི་སོ་སོ་སོ་ཨབ་ན་ཨབ་ན་པོལ་ཀོལ་ན་བྱེད་ད། རེད་མ་རེད། ཐེངས་མ་གཅིག་བྱེད་རེད། ཐེངས་མ་གཉིས་པ་བྱེད། ག་ལེ་ག་ལེ་ནི་མི་ཧ་གོ་མི་པུ་ར་གོ་གོ་མ་ར་ཡ། ཨ་ནི་truth always wins. ཨ་ནི་རྫུན་མ་ཞིག་ཡོད་དུ་བཟོ་ལྷ་ཡ་ཧ་གོ་རེད། འགྲིག་གོ་རེད་འདི་གི། གོ་རེད། གོ་རེད། དཀོན་མཆོག་གསུམ་གྱི་ཧ་གོ་རེད་ར། ད་ང་ག་ལ་ཡིན་ར་ད་ཡུ་ཊུབ་པར་གསར་བ་ལ་ལ་གི་དམིགས་བསལ་གྱི་གསར་བ་དོ། ད་ཡུ་ཆེ་གླིང་དུ་ལ་ཡ་རོ་དང་ཅིག་དོ་ཡ་ཁ་ཆེ་ག་ཚོད་ང་དཀའ་ལས་དཔེ་ཡོད་གི་ཡིན་ན་ཡུ་གླིང་ད་ཁོང་ཚོ་ལ་ངས་ཊིག་ཅིག་སྟེར་འོ་ར་དེ་རིང་། ང་རང་ཚོའི་ཉམས་མྱོང་གི་རོ་བསམ་ཤེས་ད་ཡ། དེ་དཔེ་བྱས་ན་ང་ཡ་ཡུ་ཊུབ་པར་གསར་བ་རེད། ཡུ་ཊུབ་མང་པོ་བཟོ་གོ་རེད་ཡུ་ལས་གོ་མ་རེད་ད་མོ་སྐད་གྲགས་ཆེན་པོ་ཡིན་པ་བྱས། སེ་ལེ་བི་རི་ཊི་སྐད་ཆ་ཨོ་སི་ཡག་པོ་ཡོད་པ་ཟེར་ར་མི་ཚང་མ་ཡ་པབ་ལིག་ངོ་ཤེས་གོ་རེད། ད་ངས་ཁོ་ལ་ཨིན་ཊར་བིའུ་ལེན་བར་ད་ང་གསར་བ་འགྲོ་ནས་ཨ་ནི་དྲི་ལས་ལ་ཨ་ནི་ཁྱོད་རང་གི་ལ་ཡ་ཡུ་ཨ་ནི་བི་ལོག་ལེན་ད་བིའུ་ཡག་པོ་ལེན། གལ་སྲིད་ཝ་ཆ་ཨ་ཝར་རྒྱས་ན་རེད། སབ་སི་ཀ་རའི་བར་རྒྱས་ན་རེད་ད། དྲི་བ་དྲིས་ལན་འགྲོ་བྱེད་ད་བིའུ་ཡག་པོ་ལེན་ཁྱོད་རང་ཚོ་གསར་བ་ཡིན་ན་ད་ཨེ་འདི་བྱེད་ན་ཡག་པོ་ཊིག་དེ་ཡོད་སྲིད་ད། རེད་རེད་རེད། ཡ་ཡ། ཁོ་འགྲོ། ཡ་ཡ་ནི། ཨ་ནི་བསྟན་ཀུན་གྱི། ཀུན་གྱི་ལས། ཨོ་ནར་ལས། ཙེ་ནི་བདག་པོ་ལས། ཡུ་ཊུབ་བདག་པོ་ལས། ད་ཨ་མ་ལས། ད་འཛམ་ད་ཞལ་ཟས་དེ་བཞིན། ད་ད་ག་རང་རེད་དེ་ཁོ་རང་ཨ་ལས་ལག་པ་བྱས། ད་མཇུག་བསྡུ་མེད། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཡོད་ད་ག་རང་མཇུག་བསྡུ་མེད་ནི་ཚང་མ་ལ་དེ་རིང་ངེད་ཀྱི་བརྙན་ཐུང་འདི་ཚང་མ་ལ་སྤྲོ་བོ་བྱུང་ཡོད་ན་རེ་བ་ཡོད་ར། ནེག་སི་ཊི་བི་ལོག་ནང་མཇལ་ཡོང་ཚང་མ་ལ་བཱའི་བཱའི། འདི་གཅིག་ལབ་སོང་། ཨ་ནི་གསར་བ་ལ་ཡུ་ཊུབ་གསར་བ་ལ་ཡོད་ངོ་ཚ་ནམ་ཡང་མ་བྱེད་ར། སོ་སོ་ཡུ་ཊུབ་བཟོས་མི་ཕ་ནི་གཅིག་ལྟ་གི་འདུག་ཕ་ནི་ལྟ་གི་འདུག་མ་ལབ་མ་བྱེད་ར། སོ་སོའི་ཀེམ་ར་སྟོན་ཡུ་ཊུབ་བཟོས། གཞན་པ་པབ་ལིག་ག་ལེར་ཡ་མེད་བཏང་ར། སོ་སོ་བཟོས་སོ་སོ་ག་རེ་བཟོས་ནས་བཟོས་དགོས་ར། ངོ་ཚ་བ་མ་རེད།